དེང་སྐབས་བཙན་བྱོལ་བོད་མིའི་མི་འབོར་ཕྱེད་ཀ་ཙམ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཅའ་སྡོད་གནང་བཞིན་པའི་ཁྲོད་ལ་ཡང་གཞོན་སྐྱེས་རྣམས་ཁྱིམ་ཚང་གི་འཚོ་བ་ཡར་རྒྱས་དང་མ་འོངས་མདུན་ལམ་གྱི་སླད་དུ་སློབ་གྲྭ་དང་ལས་ཀ་སོགས་གཉེར་བཞིན་པའི་སྐབས་སུ། ཁྱིམ་ཚང་གི་རྒན་རབས་རྣམས་ནང་ལ་ཡང་གཅིག་པུར་ལུས་པ་དང་། སྐད་དང་ཡི་གེ་མ་ཤེས་པའི་རྐྱེན་གྱིས་ཕྱི་ལ་ཡང་བསྐྱོད་མ་ཐུབ་པ་སོགས་ཀྱི་དཀའ་ངལ་ལ་གདོང་ལེན་སླད་དུ། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་དུ་བཅའ་བཞུགས་གནང་མཁན་ཐུབ་བསྟན་ཤེས་རབ་ལགས་དང་ཐུབ་བསྟན་ལྕགས་རི་ཤར་ལགས་གཉིས་ཀྱིས་མི་རབས་རྒན་པ་ཚོའི་ལུས་སེམས་གཉིས་ཀྱི་འཚར་ལོངས་དང་འཕྲོད་བསྟེན་གྱི་བདེ་ཐབས་སོགས་ཀྱི་ཐད་ལ་དམིགས་བསལ་གཟིགས་རྟོག་གནང་རྒྱུར་དམིགས་ཏེ། ཐོག་མར་ཕྱི་ལོ་2012་ལོ་ལ་ཡང་Tibetan Elders Project་ཞེས་པའི་ལས་གཞི་ཞིག་དབུ་འཛུགས་གནང་ཡོད་པ་རེད། ཕྱིས་སུ་རིམ་པས་ལས་གཞི་དེ་རྒྱ་སྐྱེད་ཕྱིན་པ་དང་འབྲེལ་ནས། དེའི་ནང་དུ་བོད་མི་ཙམ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རབས་རྒན་པ་རྣམས་ཀྱང་འཛུལ་ཞུགས་གནང་བའི་ཁྲོད་ནས། ད་ལྟའི་ཆ་ལ་ལས་གཞི་དེ་ལ་ཡང་Himalayan Elders Project་འམ་ཧི་མ་ལ་ཡའི་རྒན་རབས་ལས་འཆར་ཞེས་འབོད་ཀྱི་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་Himalaya Elders Project་འམ་ཧི་མ་ལ་ཡའི་རྒན་རབས་ལས་འཆར་གྱི་འགན་འཁུར་བ་དང་། ཚོགས་པ་དེ་ཐོག་མར་གསར་འཛུགས་གནང་མཁན་ཐུབ་བསྟན་ལྕགས་རི་ཤར་ལགས་དང་ལྷན་དུ་ཚོགས་པ་འདིའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡང་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རེད་ལགས། ཨ་ནི་ད་ཐོག་མ་དེ་ལ་རྣམ་པ་ཚོས་ཀྱིས་ད་ཕྱི་ལོ་2012་ལོ་ལ་ཡང་ད་བོད་པའི་རྒན་རབས་དགུ་དང་སྦྲགས་ནས་ལས་གཞི་དེ་འགོ་བཙུགས་ཡོད་རེད། ད་ལྟ་བར་དུ་ལོ་12་ཅིག་འགྲོ་གི་ཡོད་རེད། ད་ད་ལྟའི་ཆ་ལ་ལས་གཞི་དེའི་ནང་ལ་མི་རབས་རྒན་པ་ག་ཚོད་འདྲ་བོ་ཅིག་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་ལས་བྱེད་པ་འདྲ་བོ་བརྩིས་པ་ཡིན་ན་ག་ཚོད་འདྲ་བོ་ཅིག་ཡོད་རེད་ལགས། ལགས་སོ། ད་ལྟའི་ཆ་ལ་ང་ཚོ་ཚོགས་པ་དེ་གི་མིང་ལ་ཧི་མ་ལ་ཡའི་རྒན་རབས་ལས་འཆར་ཟེར་ལབ་ཡོད་རེད་ལགས། ཨ་ནི་རྒན་རབས་113་14་དེ་འདྲ་ཅིག་ཡོད་རེད། ཨ་ནི་དེ་ནང་ལ་བོད་པ་དེ་ཡིན་པ་བྱས། གཞིས་ཆགས་ཁག་ནས། རྒྱ་གར་གཞིས་ཆགས་ཁག་ནས་མང་ཆེ་བྱས། ཨ་ནི་དེ་ནས་བལ་ཡུལ། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད། ཤར་པ་རྟ་མང་ལ་སོགས་པ། ཡང་དེ་འདྲའི་མེའོ་ཏེ་ཛུ་སྡེ་པ་ནས་དགུང་ལོ་བགྲེས་པ་ཁ་ཤས་ཤིག་ཡོད་རེད་ལགས། ལགས་སོ། ཨ་ནི་སྤྱིར་བཏང་ནས་ཁྱེད་རང་གིས་འདི་སྔོན་ལ་ཡ་ད་འདི་ལས་གཞི་དེ་ཐོག་མར་འགོ་བཙུགས་སྟངས་ཀྱི་སྐོར་ལ་ཁྱེད་རང་གིས་སྒྲུང་ཅིག་འདི་སྔོན་ལ་གསུངས་སོང་བ། འདི་དཔེ་ཚོར་བ་རྣོན་པོ་འདྲ་བོ་ཅིག་འདུག་འདིའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། 2012་ལོ་ལ་ཡང་ངའི་གྲོགས་པོ་ཨ་ད་ཐུབ་བསྟན་ཤེས་རབ་ཟེར་མཁན་ཅིག་ཡོད། ཨ་ད་ཚོགས་པ་དེ་འགོ་བཙུགས་མཁན་ང་རང་གཉིས་རེད། ཐུབ་བསྟན་ཤེས་རབ་ཁོ་རང་ཨ་མ་ལགས་བལ་ཡུལ་ནས་གང་ལྟར་ཕ་གི་ལ་ཨ་རི་ལ་སྤུ་གུ་ཚོ་ཚང་མ་ཕ་གིར་སླེབས། ཤོག་གུ་དེ་ཚོ་བྲིས། དཔལ་འབྱོར་ཨོ་ཙི་ཡག་པོ་འདྲ་བོ་ཆགས་དུས་ཙམ་པ་ལ་ཁོང་ཚོ་དང་ཤོས་དེ་མི་རྒན་གོག་ཕ་མ་ཚོ་ཚུར་གདན་འདྲེན་ཞུ་ཡ། གང་ཡིན་ཟེར་ན་མཐུན་རྐྱེན་ཡག་པོ་ཡོད་པ་དང་དེ་འདྲའི་གི་ཅིག་བསམ་བློ་བཏང་ནས་ཚུར་གདན་འདྲེན་ཞུ་གི་འདུག་ལགས། འདི་ནང་བཞིན་ཡང་ཁོ་རང་གི་ཨ་མ་ལགས་ཚུར་གདན་འདྲེན་ཞུས། བལ་ཡུལ་ནས། ཨ་ནི་ཕ་གིར་གདན་འདྲེན་ཞུ་ཙམ་པ་ལ་ཁོ་རང་གི་དོ་སྣང་ག་རེ་བྱུང་ཤག་ཟེར་ན། ཞོགས་ཀས་ལས་ཀ་ལ་འགྲོ་ཙམ་པ་ཨ་མ་ལགས་སྒེའུ་ཁུང་རྩ་ལ་བསྡད་བསྡད་ཀྱི་འདུག་ཕྱི་ལོགས་ལ་བལྟས་ནས། འདི་ནས་ལས་ཀ་ནས་ཡོང་དུས་ཙམ་པ་ལ་ཡང་ཨ་མ་ལགས་སྒེའུ་ཁུང་ལ་རང་འཇགས་བཞུགས་འདུག་ད་སྒེའུ་ཁུང་ནས་མར་བལྟས་བྱས་ནས་ཡང་ཁོ་ག་དུས་ཡོང་གི་འདུག་བྱས་ནས་ལྟ་ནས། དེ་ནས་གང་ལྟར་ཉི་མ་གང་ཙམ་འདྲ་པོ་ཅིག་སྒེའུ་ཁུང་ནས་མར་བལྟས་བསྡད་ཡ་མ་གཏོགས། གཟུགས་མཐོང་རླུང་འཕྲིན་ལ་བལྟས་པ་ཡིན་ན་ནི་ཁོ་ཨིན་ཇི་སྐད་དེ་ཤེས་ཀྱི་ཡོད་མ་རེད། ཨ་ནི་བལ་ཡུལ་ལ་ཨ་མ་ལགས་སྔོན་མ་བཞུགས་དུས་ཙམ་པ་ལ་ཕྱི་ལོགས་ལ་ཅིག་མཆོད་རྟེན་ལ་སྐོར་ར་སྐོར་ཡ་འགྲོ་ཡ་ད་དེ་འདྲ་ནི་ཡོད་མ་རེད། འགྲོ་ས་ནི་ཡོད་མ་རེད། ཨ་ནི་ཕྱི་ལོགས་ལ་ནེ་པ་ལི་ད་ད་ཇུ་ད་བ་ཡ་ད་དེ་འདྲ་མཉམ་པོ་སྐད་ཆ་བཤད་ས་ནི་མེད། ཁོ་ཨིན་ཇི་སྐད་ཤེས་ཀྱི་ཡོད་མ་རེད། ག་བ་ལ་འགྲོ་ས་མེད། གྲོགས་མོ་ད་དེ་འདྲས་ད་ག་བ་ཡོད་ག་བ་ཧ་གོ་མ་རེད། ཕྱི་གི་ལུང་པ་ལ། དེ་ཡིན་དུས་ག་ནི་ནང་ལ་གཅིག་པོ་བཞུགས་ནས་ཨ་ནི་འདུག་སེ་བསྡད་ཙམ་པ་ལ་དཔེ་སེམས་པ་སྐྱོ་པོ་འདུག་ཁོས་ཟེར་ན། འདུག་སེ་བྱས་བསྡད་པ་ཡིན་ན་ཨ་མ་ལགས་དེ་དེ་འདྲས་སེམས་ཁམས་དང་འབྲེལ་བའི་གི་ནད་གཞི་དེ་འདྲས་ཡོང་ཡ་གི་ཉེན་ཁ་ཡོང་སྲིད་ཀྱི་རེད་འདུག་ཁོ་རང་གིས། དེ་ཡིན་དུས་ག་ནི་ཨ་མ་ལགས་དང་ཨ་མ་ལགས་ནང་བཞིན་དགུང་ལོ་བགྲེས་པ་ཁོ་རང་གིས་མང་པོ་མཐོང་གི་འདུག་དེ་ཚོ་ང་ཚོ་སྐུ་མཁྱེན་པིག་ནིག་ཅིག་ཁྲིད་ཐུབ་ཡ་འདུག་ཁོ་རང་ང་ལབ་པ་རེད། ང་ལབ་དགོས་ཡ་རྒྱུ་མཚན་དེ་ང་གཉིས་གྲོགས་པོ་ཡིན་པ་ཆ་ནས་གཅིག་ང་རང་དེ་འདྲས་བླ་མ་དང་དེ་འདྲས་མང་པོ་ད་ངོ་ཤེས་པ་དང་དེ་འདྲས་ཆོས་ཚོགས་དེ་འདྲས་ངོ་ཤེས་པ་མང་པོ་ཡོད་ཙམ་པ་ལ་ད་དེ་ཚོ་མཉམ་པོ་འབྲེལ་བ་བྱས་ནས་ཅིག་བྱེད་ཡ་འདུག་ལབ། ཨ་ནི་ངས་བསམ་དུས་ཙམ་པ་ལ་དགུང་ལོ་བགྲེས་པ་ཁོ་རང་ཨ་མ་ལགས་ལ་འདི་ཡོང་གི་ཡོད་པ་ན་དེ་ནང་བཞིན་མང་པོ་ལ་ཡོང་གི་ཡོད་ཀྱི་རེད་ཟེར་ད་མ་ལབ་པ་རེད་མ་གཏོགས། ཨ་ནི་ཁོ་ཚོ་ད་མི་ག་ཚོད་འདུག་དུས་ཙམ་པ་མི་དགུ་ཙམ་ཞིག་རག་སོང་། ང་ཚོ་ཁོ་རང་ཚོ་འགྲོ་གི་ཡིན་ཟེར་མཁན་དེ་འདྲ། ཨ་ནི་ངས་ཀྱིས་ཟེར་ན་ད་མི་དགུ་དེ་ང་ཚོ་པིག་ནིག་ལ་ཁྲིད་ཀྱི་ཡིན་དུས་ཙམ་པ་ད་སོ་སྐྱེ་རིན་པོ་ཆེ་གི་ཆོས་ཚོགས་ཅིག་ཡོད་རེད། ནིའུ་ཡོག་ནས་ཡར་ཙམ་འགྲོ་བ་ཡིན་ན། དེ་ལ་པིག་ནིག་ཅིག་ཁྲིད། གླིང་ག་ཅིག་ཁྲིད། གླིང་ག་ཟེར་ཙམ་པ་ལས་ད་ཉི་མ་གཉིས་གསུམ་བསྡད་ཡ་གི་དེ་འདྲའི་གླིང་ག་དེ་རེད། འདི་ཁྲིད་ཡིན་ན་ལས་འདི་ན་སྤུ་གུ་ཚོ་ཡོང་ཆོག་མེད། ངས་ཟེར་ན་གང་ཡིན་སྤུ་གུ་ཡོང་པ་ཡིན་ན་ག་དུས་ནས་དགུང་ལོ་བགྲེས་པ་དེ་འདྲས་ཟེར་ཅིག་དཔང་པོ་བྱས་ནས་བསྡད་ཡ་ད་ཅིག་ཡོད་རེད་བ། ད་དེ་སྤུ་གུ་མ་ཡོང་། ང་ཚོ་ལས་ཀ་བྱེད་མཁན་གཅིག་པུ་ཞབས་ཕྱི་ཞུ་མཁན་དེ་ཚོ་གཅིག་པུ་ཅིག་འགྲོ་གི་ཡིན། ཨ་ནི་ཁོ་རང་ཚོ་ཕ་གི་ལ་སྐྱིད་པོ་བྱས་ནས་ཉི་མ་གསུམ་བཞི་ཕ་གི་བཞག་ཞལ་ལག་དང་མ་བྱན་དང་ཚང་མ་ཁྲིད། ནར་སི་གཉིས་ཁྲིད། མ་བྱན་ཁྲིད། མོ་ཊ་བཏང་མཁན་དང་དེ་འདྲ་ཚང་མ་ཁྲིད། ང་ཚོ་ཉི་མ་གཉིས་གསུམ་ཕ་གི་བཞག་པ་རེད། གཞས་བཏང་མཁན་དང་དེ་འདྲ་སྐད་བཏང་བྱས་ནས་ཁོ་རང་ཚོ་གཅིག་པོ་གཅིག་ཉི་མ་གང་ཙམ་སྐད་ཆ་བཤད། ཨ་ནི་ཞལ་ལག་མཆོད་དཔེ་སྐྱིད་པོ་བྱས་ནས་བཞུགས་རེད་ད། བཞུགས་དུས་ཙམ་པ་ལ་ཁོ་རང་ཚོ་རྗེས་ལ་ཉི་མ་མཐའ་མ་དེ་ལ་ག་རེ་གསུང་གི་འདུག་ལབ་ན། དགུང་ལོ་བགྲེས་པ་ཚོ་ཚང་མ་ཡོང་བྱས་ནས་སྐུ་མཁྱེན་ད་དཔེ་མ་སྲིད་སྐྱིད་པོ་བྱུང་སོང་། ཨ་རི་ལ་སླེབས་ནས་ད་ལྟ་བར་དུ་དེ་འདྲ་སྐྱིད་པོ་བྱུང་མ་མྱོང་། ད་ང་ཚོ་ཕར་ལོག་གི་རེད་བ། ཨ་ནི་དེ་འདྲའི་དྲག་སྐྱིད་པོ་མ་བྱུང་ནས་ཁང་པ་ཆུང་ཆུང་འདྲ་པོ་ཅིག་ང་ཚོ་འཛོམས་ས་ཅིག་བཟོས་ཐུབ་ཀྱི་རེད་པས། གང་ཡང་དགོས་མི་འདུག་ཁོ་རང་ཚོ་ཇ་དང་དེ་ཚོ་འཁྱེར་ཡོང་གི་ཡིན། དེ་འདྲ་ལབ་ཙམ་པ་ངའི་སེམས་ནང་ཨོ་ད་དེ་ད་དངོས་གནས་དྲང་གནས་ཀྱི་གནས་སྤོ་ཞེ་པོ་ཅིག་ཡོད་ས་རེད། ཨིན་ཇི་སྐད་ལ་སོ་ཤ་ལའི་ཟེ་ཤན་ལབ་ཀྱི་འདུག་མི་ཟེར་མཁན་དེ་ལ་གང་འཚམ་ཅིག་ནས་ལོ་ཚད་ཅིག་སླེབས་སོང་ན་ཁོ་ལ་དངུལ་དང་དེ་འདྲ་གྲ་རྒྱས་པོ་དེ་འདྲ་གང་ཡང་དགོས་ཡ་མི་འདུག་མཐུན་རྐྱེན་གྲ་རྒྱས་པོ་དེ་འདྲ་དགོས་ཡ་མི་འདུག་ནས་མི་དང་མི་གདོང་པ་མཐོང་ནས་སྐད་ཆ་བཤད་ཡ་དེ་བྱེད་པ་ཡིན་ན་ཀླད་པ་སྐོར་ར་འགུལ་བསྡད་ཡ་དང་གང་ལྟར་སེམས་ནད་མང་པོ་མ་ཡོང་ཡ་གི་མེན་ཊལ་ཧེལ་ཐི་ཨི་ཤུ་དེ་ཚོ་མ་ཡོང་ཡ་དེ་ཚང་མ་གལ་ཆེན་པོ་དཔེ་རེད་དང་། མི་ཟེར་མཁན་དེ་སྐད་ཆ་བཤད་དགོས་ཀྱི་འདུག་སོ་ཤལ་ཨེ་ནི་མལ་ཟེར་གྱི་རེད་བ། འདི་བྱས་ནས་ང་ཚོ་ཕ་གི་ལ་བཙུགས་པ་རེད། ཆུང་ཆུང་ཅིག་དམ་པ་སངས་རྒྱས་ཆོས་ཚོགས་ཟེར་མཁན་ཅིག་ཡོད་རེད། ཁོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་ལ་བཙུགས། བཙུགས་པ་དང་། ཨ་ནི་ཁོ་རང་ཚོ་གཅིག་གིས་གཅིག་ལ་ལབ་བྱས་ནས་མི་སང་ཉིན་དེ་མི་12། མི་15། མི་20་མང་རུ་ཞེ་པོ་ཕྱིན། ཨ་ནི་བོད་པ་ཕ་གི་ལ་ཡོད་པ་ཁོ་རང་ཚོ་སྤུ་གུ་དེ་ཚོ་གིས་ད་པཱ་ལགས་ཨ་མ་ལགས་སྤོ་བོ་ལགས་རྨོ་མོ་ལགས་ཕ་གིར་འགྲོ་གི་ཡོད་པ་ཧ་གོ། ཨ་ནི་ཇ་དང་ཁ་ལག་དེ་འདྲ་འཁྱེར་ནས་ཡོང་། གང་ལྟར་ཁོ་མགྱོགས་པོ་ཞེ་པོ་ཅིག་ང་ཚོ་ཚོགས་པ་དེ་འདྲ་བཙུགས་འདོད་དེ་འདྲ་གང་ཡང་མེད། ཨ་ནི་ཁོ་མགྱོགས་པོ་ཞེ་པོ་ཅིག་ཆགས་ཚར་བ་ཁོ་ནང་མི་མ་ཤོང་། བདུན་ཕྲག་གཉིས་གསུམ་སྦུག་ལ་ཁོ་རང་ང་ཚོ་དེ་ན་མི་ཤོང་གི་ཡོད་མ་རེད་ད། ཚད་པ་ཚ་པོ་ཞེ་པོ་ཆགས། ཨ་ནི་དེ་ཙམ་མ་ཏག་ཏག་ཕ་ཇོ་ངོ་དེ་ཤར་པ་སྐྱིད་སྡུག་ཟེར་མཁན་ཅིག་དགོན་པ་ཆེན་པོ་ཅིག་ཁོ་ཚོ་ཤར་པ་ཚོ་གིས་ཉོས་ཚར་ཚར་རེད། ང་ཚོ་དཔེ་འཆམ་པོ་ཡོད། ཁོ་རང་ཚོ་ཕྱག་རོགས་དཔེ་གནང་གི་རེད་ང་ཚོ་ལ། འདི་ལ་སྐུ་མཁྱེན་ང་ཚོ་དེ་མི་དེ་གི་དེ་ཕར་སྤོས་བཅུག་རོགས་བྱེད། ཨ་ནི་གཟའ་ཟླ་བ་མིག་དམར་ལྷག་པ་ལ་ཕ་གི་ཚུར་ཕ་གི་ཚོགས་བཅུག་རོགས་བྱེད། ང་ཚོ་ཁོང་ཚོ་ལབ། ཁོང་ཚོ་ཡིན་དང་ཡིན། དཔེ་ད་ཧ་ལམ་རིན་མེད་འདྲ་པོ་རེད། ད་ལྟ་ཡིན་ནའི་ད་ལོ་12་13་ཙམ་འགྲོ་གི་རེད། ད་གློག་རིན་དང་དེ་འདྲའི་འདྲ་པོ་དེ་འདྲ་ཏོག་ཙམ་སྤྲད་པ་མ་གཏོགས་དཔེ་ཁང་གླ་དེ་འདྲ་མ་རེད། ཁྱེད་ཀྱིས་དཔེ་མ་སྲིད་ནིའུ་ཡོག་བརྩིས་ན་དཔེ་མ་སྲིད་ཉུང་ཉུང་ཁང་གླ་ཅིག་ལེན་ནི་གང་ལྟར། ང་ཚོ་ཕ་གི་ལ་ཚོགས་ཡ་དེ་བྱེད། ཨ་ནི་དེ་ནས་འདུག་མི་མང་པོ་འཛོམས་དུས་ཙམ་པ་ལ་གཞུང་གི་ཐོག་ནས་ཡང་ཅིག་དེབ་སྐྱེལ་བྱེད་དགོས་ཡ་དེ་འདྲ་དགོས་ཀྱི་རེད། དགུང་ལོ་བགྲེས་པ་ཉེན་ཁ་ཡོད་རེད། ག་རེ་ག་རེ་ཟེར་ནས། ཨ་ནི་གཞི་ནས་ཊི་བེ་ཊན་དེ་ཧི་མ་ལ་ཡན་ཨེལ་ཌར་སི་པྲོ་ཇེཀ་ཊི་དུས་ཙམ་པ་ཊི་བེ་ཊན་ཨེལ་ཌར་སི་བྱས། མ་འོངས་པ་ལ་ང་ཚོའི་མིང་འདི་འགྱུར་བ་བཏང་ནས་ཧི་མ་ལ་ཡན་ཨེལ་ཌར་སི་པྲོ་ཇེཀ་ཊི་བྱས་ནས་ཕ་གིར་བཙུགས་པ་རེད། ལགས་སོ། ཨ་ནི་འདི་ནས་ད་ལྟ་ཕ་གི་ལ་ཡ་ད་རྒན་རབས་དེ་གས་ལ་ཡ་བོད་ཡིག་རེད། ཨིན་ཇི་རེད། དེ་གས་ཀྱི་སྐད་ཡིག་གི་ཟབ་སྦྱོང་གནང་ཡ་དང་དེ་འདྲའི་ད་ལས་གཞི་མང་པོ་ཞིག་འདུག་ད་ལྟའི་ཆ་ལ་ཁོ་རང་ཚོ་ལ་ཡ་ད་ག་རེ་ག་རེ་གནང་གི་ཡོད་མེད་དེ་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་ལྟའི་ཆ་ལ་ནང་ཆོས་ངོ་སྤྲོད་དེ་ཡོད་པ་བྱས། ཕ་གི་ལ་རྒན་དགེ་བཤེས་བཀྲ་ཤིས་རྡོ་རྗེ་ཡོད། འདི་ནས་གནས་ཆུང་ནས་ཕར་ཕེབས་པའི་གནས་ཆུང་དགོན་པ་ནས་ཕར་ཕེབས་པའི་རྒན་བཟོད་པ་ཁོ་རང་གཉིས་ཀྱིས་རིས་མེད་རིས་མེད་བྱས་ནས་ནང་ཆོས་ངོ་སྤྲོད་དེ་ཡིན་པ་བྱས། མཚམས་རེ་དཔེ་ཆ་ཁྲིད་ཡ་དེ་འདྲ་བྱས། ཨ་ནི་བླ་ཆེན་ཁག་ཕར་ཕེབས་སོང་ན་ཆིབས་བསྒྱུར་གནང་སོང་ན་ང་ཚོ་དེ་དེ་འདྲའི་ག་དུས་ནས་ཞུ་ཞུ་བ་རེད། སྐྱབས་རྗེ་གླིང་རིན་པོ་ཆེ་དེ་འདྲ་ཐེངས་མང་པོ་ཞུས་ཚར་རེད། སྐྱབས་རྗེ་བཟོད་པ་རིན་པོ་ཆེ། དེ་ནས་བསོད་རྒྱལ་རིན་པོ་ཆེ་བཞུགས་པའི་སྐབས་ལ་མང་པོ་ད་བླ་ཆེན་ཁག་མང་པོ་དེ་འདྲ་ཞུ་ཡ་བྱས། ད་ག་ནང་བཞིན་ཡོ་ག་འདི་གཟའ་ཟླ་བ་གི་ཞོགས་ཀས་དེ་ལ་ཡོད་པ་བྱས། འདི་ནས་ཡང་ཛུམ་པ་ཀི་ལ་སི་ཟེར་ན་བུ་མོ་གཞོན་གཞོན་ཞིག་ཡོད། མོ་རང་ནར་སི་ཡིན་རྒྱུ། ཡིན་ནའི་འཁྲབ་ཡག་དང་འདི་དགའ་པོ་ཡོད་ཙམ་པ་ལུས་རྩལ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཛུམ་པ་འདི་བྱེད་དགོས་རེད། ཛུམ་པ་ཟེར་ན་འཁྲབ་ཡག་གི་དེ་འདྲ་ཞིག་འདུག་འདི་བྱེད་དགོས་རེད། ཨ་ནི་ཉིན་གུང་རྒྱབ་ལ་ཡ་ག་དུས་ནས་སྐད་ཡིག་སྦྱང་ཡག་འདི་གལ་ཆེན་པོ་ཞེ་པོ་ག་རེ་བྱས་ནས་མཐོང་སོང་ཟེར་ན། ཨིན་ཇི་སྐད་ཨིན་སྐད་སྦྱང་ཡག་འདི་ཡིན་ད་ཡིན། ག་རེ་ཟེར་ན་ཕྱི་ལོགས་ལ་ཁོ་འདི་སའིན་འདི་ཚོ་ཀློག་དགོས་རེད། ཅིག་མི་ལ་སྐད་བཤད་ན་ཡིན་ད་ཁོ་ང་ལ་རོགས་པ་བྱེད་ད་ལབ་དགོས་ཡོད་ན་ལམ་ཁ་བརླག་སོང་ན་ག་རེ་ཡིན་ན་ཅིག་ཡོད་རེད་བ། དེ་གས་དེ་ཡོད་པ་བྱས། ཨ་ནི་བོད་ཡིག་འདི་སྦྱང་ཡག་དེ་ང་ཚོ་དུས་ཚོད་མ་ངས་དོ་སྣང་ག་རེ་བྱུང་ཟེར་ན་རྒན་པ་མང་པོ་ཅིག་བོད་ཡིག་ཀློག་ཤེས་ཀྱི་མི་འདུག་བ། སྔོན་མ་སློབ་གྲྭ་འགྲོ་ཡག་གི་གོ་སྐབས་བྱུང་མི་འདུག་བ། ད་ང་ཚོ་དེ་ལ་ཕེབས་པའི་སྐབས་ལ་སྙིང་རྗེ་ཕེབས་པ་རེད་དེ། དེ་ལས་དགུང་ལོ་དཔེ་དེ་བགྲེས་པ་བྱུང་བ་ཡིན་ན་རྗེས་མ་མ་འོངས་པ་ལ་ནང་ལ་རང་བཞུགས་ཡ་མ་གཏོགས་ཕྱི་ལོགས་ལ་འགྲོ་མ་ཐུབ་པ་ཡིན་ན། ཁོ་ཚོ་སྐྱིད་ཤོས་དེ་དཔེ་ཆ་ཀློག་ཡ་དང་དེ་འདྲ་རེད་འདུག་བ། ད་དམིགས་ཡུལ་དེ་ཡིན་ན་ལས་དཔེ་ཆ་ཀློག་ཤེས་ཀྱི་མེད་བ། ཨ་ནི་མ་ཎི་བགྲང་ཡ་མ་གཏོགས་ཁྱབ་ཁུག་ཅིག་མི་འདུག་བ། དེ་ཡིན་དུས་ཀ་ནས་དཔེ་ཆ་ཀློག་ཤེས་པ་གི་བཟོ་ཡ། བོད་ཡིག་བསླབ་ཡ་དེ་རྐང་བཙུགས་ནས་དཔེ་ཆ་ཀློག་ཡ་རང་གི་དེ་འདྲ་བྱེད་དུ་རེད། ཨ་ནི་དེ་ནས་གཟའ་མིག་དམར་ལ་ཡང་ཉིན་གུང་རྒྱབ་ལ་སྒོར་གཞས་འཁྲབ་ནའི་རེད། ཤོ་རྒྱབ་ནའི་རེད། ཁོ་སྐྱིད་པོ་བཏང་ཡ་དེ་འདྲ་གང་ཡང་རེད། ད་ག་ནང་བཞིན་མཚམས་རེ་གློག་བརྙན་བཟོ་མཁན་དེ་འདྲ་ཕེབས་ཀྱི་འདུག་ཁོ་རང་ཚོ་ལྟད་མོ་སྟོན་སྐད་ཆ་བཤད། ཨ་ནི་དེ་ནང་བཞིན་ལོ་ཡར་དེ་འདྲ་ཡོད། ཁོ་རང་ཚོ་ལས་གཅིག་བྱས། ཨ་ནི་རི་མོ་བྲིས་མཁན་དེ་འདྲ་ཡོང་། ཡང་རི་མོ་དེ་འདྲ་བྲིས་བཅུག་གང་བྱུང་མ་བྱུང་བྱས་ནས་གང་ལྟར་གཟའ་ཟླ་བ་མིག་དམར་ལྷག་པ་ད་ང་ཚོ་དེ་འདྲ་བྱས་ནས་ལོ་བསྡོམས་ན་འདི་འགྲོ་གི་ལོ་13་ཙམ་འགྲོ་བ་རེད་ད། འོ་དེ་གཟའ་ཟླ་བ་མིག་དམར་ལྷག་པ་དེ་ག་དུས་ནས་ཁོ་རང་ཚོ་བྱས་མང་པོ་ཞེ་པོ་ཅིག་ཡོད་རེད་ད་ན། ཨ་ནི་ཞོགས་ཀས་བྷི་རེག་ཕ་སི་བྱས། ཨ་ནི་ཉིན་གུང་ལན་ཆི་དེ་ཕུལ་དགོས་རེད། ནའོ། འདི་དང་མཉམ་དུ་ཁྱེད་རང་གིས་འདི་སྔོན་ལ་ང་ཚོ་བཀའ་མོལ་བྱུང་བའི་སྐབས་སུ་གསུང་གི་འདུག་ཁོ་རང་ཚོ་བར་ལ་འགྲན་བསྡུར་དེ་འདྲ་བཞག་ཡོད་རེད། དེ་འདྲ་གསུང་གི་འདུག་ད་ལྟ་ང་ཚོས་ད་ག་རེ་བྱེད་ཡ་འདུག་ལྟ་ཙམ་པ་ལ་ཁོ་རང་ཚོ་གཞས་དེ་འདྲའི་བཏང་ཤེས་མཁན་དེ་འདྲའི་མཁས་པ་དེ་འདྲ་མང་པོ་ཡོད་རེད། དེ་འདྲའི་གི་འགྲན་བསྡུར་འདྲ་པོ་དེ་འདྲའི་མཚམས་མཚམས་བྱེད། མཚམས་རེ་ཤོ། ཤོ་གི་དེ་འདྲ་འདུག་ཁོ་ཚོ་མང་ཆེ་ཤོ་རྩེ་ཤེས་ཀྱི་ཡོད་རེད། ད་ངས་ཤོ་ད་མ་རྩེས། ང་ཚོ་ཀོམ་པི་ཊི་ཤན་དེ་འདྲ་བྱེད་དགོས། ཁྱབ་བསྒྲགས་དེ་འདྲ་བྱས་ནས་རྦད་དེ་ནིའུ་ཡོག་ཤོ་ཅེམ་པི་ཡན་ཤིབ་ལབ་བྱས། ཁོ་རང་ཚོས་རྦད་དེ་ལྟད་མོ་ནང་ལ་དེ་འདྲ་བྱས་ནས་དོན་ཁག་བྱས། རྦད་ཞེ་པོ་ཅིག་ད་དེ་ཚོ་མ་སི་ཊར་དེ་ཚོ་དེ་ཚོ་རེད། ཁྱེད་ཚོ་གཞོན་པ་དེ་ཚོ་ཤོ་བསྡུར་ཐུབ་ཀྱི་ཡོད་ན་ཤོག་ད། ཨ་ནི་ང་ཚོ་ཀབ་ཆེན་པོ་དེ་འདྲ་ཞིག་ཉོས། ཁོ་ཤིལ་ཌི་རྒྱ་གར་ལ་འདི་ང་ཚོ་ཀབ་བཀྱག་གི་ཡོད་ཕར་ཕར་དེ་འདྲ་འདྲ་པོ་བྱས་ནས་ཨ་ནི་ཤོ་ཀོམ་པི་ཊི་ཤན་ཁོ་རང་བྱས་པ་རེད། འདི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་། འབྲུག་པ་བུ་མོ་དེ་ཚོ་ཤོ་དཔེ་མཁས་པོ་ཡོད་རེད། ཁོ་རང་ཚོ་ཡོང་གི་རེད། ཤར་པ་ཆ་ཚང་མ་ཡོང་གི་འདུག་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཡོང་ནས་ཨ་ནི་ལོ་རེ་རེ་ལ་ཤོ་ཀོམ་པི་ཊི་ཤན་ནང་བཞིན་བྱེད་དགོས་རེད། དེ་ནང་བཞིན་ཆུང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 ་ད་ ག་རེ་བྱས་འདུག་ནས་གང་ལྟར་ཁོ་རང་ཚོ་ལ་ཁོ་རང་ཚོ་གི་བྱེད་ཐུབ་ཡ། བྱེད་ཐུབ་པ་དེ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་འདི་ལ་ང་ཚོས་ཆེན་པོ་ཅིག་བཟོས་བྱས་ནས་གང་ལྟར་དཔེ་ཨ་ནི་ཁོ་རང་ཚོ་གི་ཨའི་ཌི་ཡ་ལ་མང་ཆེ་ལ་དེ་འདྲའི་སྐྱེས་ཚེས་དེ་བཤད་ཡ་མི་འདུག་བ། ག་དུས་སྐྱེས་ཡ་མི་འདུག་བཤད་ཡ་ཡོད་མ་རེད། ཨ་ནི་ད་ཨའི་ཌི་ཡ་ལ་ག་རེ་ཡོད་པ་དེ་གི་བལྟས་ནས་ཨ་ནི་ང་ཚོ་བར་ཐི་ཌེ་བཏང་དགོས་རེད། ད་ཁོ་རང་ཚོ་བར་ཐི་ཌེ་བཏང་ག་བྱས་ཨ་ནི་དེ་ནས་ཚང་མས་ཁ་བཏགས་འདྲ་པོ་གཡོག་ག་བྱས་ཨ་ནི་ཀེག་ཅིག་གཏུབ། དེ་འདྲའི་འདྲ་བོ་ཅིག་དང་། ད་ག་རེ་བྱས་དོ། ཨ་ནི་ཕྱི་རྒྱལ་གྱི་ནར་སིང་ཧོམ་དང་དེ་ཚོ་ནས་དཔེ་བཤུས་བྱས་ནས། ཁོ་ཚོ་ལ་ཡག་པོ་ཡོད་པ་དེ་ང་ཚོ་ལ་ཡག་པོ་ཡོད་རེད་བྱས་ཙང་ང་ཚོ་དཔེ་བཤུས་བྱས་ནས་ཡ་དེ་འདྲའི་པྲོ་གྲམ་མང་པོ་ཅིག་དེ་འདྲའི་ཀོམ་པི་ཊི་ཤན་དང་འདྲ་མི་འདྲ་ཅིག་བྱེད་བསྡད་ཡོད་རེད་ད། ལགས་སོ། ད་ལྟ་ཐུབ་བསྟན་ལགས་ཀྱིས་གསུང་གི་འདུག་བ། ཕ་གི་ལ་ད་ལྟའི་ཆ་ལ་རྒན་རབས་116་ཅིག་ཡོད་རེད་གསུང་གི་འདུག་བ། ད་ནང་བཞིན་ལས་ཀ་བྱེད་མཁན་ཡོད་རེད་བ། དེ་ཞུ་དུས་སྒང་ལ་ད་མི་དེ་ག་མང་པོ་ཅིག་བྱས་བདུན་ཕྲག་གཅིག་ལ་ཉི་མ་གསུམ་ཞུ་བའི་སྐབས་སུ། ད་འགྲོ་སོང་ཡོད་ཡོད་པ་ར། རྣམ་པ་ཚོས་ཀྱི་ཡང་འདི་སྔོན་ལ་ཁྱེད་རང་གི་བཅར་འདྲི་ཁག་མང་པོ་ཅིག་ངས་ལྟ་ཡ་བྱུང་སོང་། འདི་ནང་ལོགས་ལ་རྣམ་པ་ཚོས་ཀྱི་ཡང་ཞལ་འདེབས་མང་པོ་ཞེ་དྲག་སློང་གི་མི་འདུག་ཨ། དེ་བྱེད་དུས་ཡང་རྣམ་པ་ཚོས་ཀྱི་ད་ཅིག་དེ་ཚང་མ་ཅིག་སྟངས་འཛིན་གནང་ཡ་དེ་ག་འདྲས་གནང་གི་ཡོད་ན་དཔལ་འབྱོར་གྱི་ཐད་ནས། རེད། དེ་ཞལ་འདེབས་སློང་ཡ་ད་དེ་འདྲའི་ཆ་ནས་སྔོན་མ་ནས་ང་ཚོ་ཞེ་པོ་ཞེ་པོ་སེམས་ཁྲལ་བྱེད་མ་མྱོང་། ང་རང་པཱ་ལགས་ག་དུས་ནས་གསུང་གི་རེད། ད་ལྟ་གསུང་གི་རེད། ལས་ཀ་ཡག་པོ་ཅིག་འགོ་བཙུགས་ད་ཁོ་དངུལ་ཡོང་གི་རེད་སེམས་ཁྲལ་མ་བྱེད། བླ་མ་རྣམ་པ་ཚོ་ཚང་མ་ག་དུས་ནས་གསུང་གི་འདུག་ཨ། དངུལ་ག་འདྲས་ཡོང་གི་རེད་དེ་འདྲ་བསམ་བློ་གཏོང་གི་འདུག་ན་ཨ་ལས་འགོ་བར་བཙུགས་ཐུབ་མི་འདུག་ཨ། ད་ང་ཚོ་མི་དགུ་ནས་འགོ་བཙུགས། ཨ་ནི་དོན་དུ་ག་ལེ་ག་ལེ་འགོ་བཙུགས། མི་མང་རུ་མང་རུ་ཕྱིན། དཔེར་ན་ད་ཁང་པ་འཚོགས་ས་དེ་ནིའུ་ཡོག་ལ་འགྲོ་སོང་ཆེ་ཤོས་ཁང་གླ་རེད་བ། ཁང་པ་འཚོགས་ས་དེ་ཤར་པ་རྒྱུད་དུ་དེ་ང་ཚོ་ལ་ཁེ་པོ་ཞེ་པོ་ཅིག་ལ་བཏང་གི་ཡོད་རེད། ད་རིན་མེད་འདྲ་པོ་རེད། ཧ་ལམ་ད་གློག་རིན་དང་དེ་འདྲས་མ་གཏོགས་ག་གེ་ལེན་གྱི་ཡོད་མ་རེད། གཅིག་བྱས། ཨ་ནི་དེ་ནས་བོད་པ་མང་ཆེ་ད་ལྟ་ལྟོ་གོས་ཨོ་ཙི་ཡག་པོ་ཡོད་རེད། ད་ཨ་རི་ལ་ཡིན་པ་ན་ནར་སི་དང་དེ་འདྲས་མང་པོ་ཡོད་ཙམ་པ་ལ། ཨ་ནི་ང་ཚོ་ལས་ཀ་བྱེད་མཁན་ནང་ནས་དངུལ་བསྡུ་ཡས་ཚོ་དུས། ང་ཚོ་དམིགས་བསལ་གྱི་ངས་ག་རེ་མཐོང་སོང་ན་དགུང་ལོ་བགྲེས་པ་མང་པོ་ཡོད་ཙམ་པ་ཕ་གི་ལ་ད་ཉི་མ་གང་ཚ་ཁོ་ཚོ་ཞོགས་ཀས་བསྡད་པ་ལ་དཔེ་ཆ་སྐྱོར་དེ་འདྲ་བྱེད་ཙམ་པ་ལ། མི་གྲོངས་ག་བ་ག་ས་ལ་སྤུན་ཀྱག་དང་དེ་འདྲ་གྲོངས་དུས་ཙམ་པ་ལ། ད་མ་ཎི་བསགས་རོགས་བྱེད་དགོན་པ་དེ་འདྲ་ཡོད་མ་རེད་བ། ད་དེ་པ་ཡིན་ན་རྒྱ་གར་ལ་ཡིན་ན་དགོན་པ་དང་མང་པོ་ལ་ཕུལ་ས་ཅིག་ཡོད་ར། ད་ཕ་གི་ལ་སོ་སོ་རང་མ་ཎི་བསགས་ས་ལ་བསྡད་བྱེད་དགོས་ཡོད་ན། ང་ཚོའི་ཕ་གི་ལ་ཡོང་བྱས་ནས་མ་ཎི་བསགས་རོགས་བྱེད། དགུང་ལོ་བགྲེས་པ་སྟོབས་ན་འདི་གི་མ་ཎི་བསགས་ཡོད་ར། ད་དེ་དགེ་བཤེས་ལགས་ཡོད་ར། ཚང་མ་ཡོད། ཆ་ཚང་ཡོད་ར། ད་དགོན་པ་རང་ཡོད་ར། གྲྭ་པ་ཨ་ནི་ད་མ་རེད་དེ། མ་ཎི་ཡང་དག་པ་ཞིག་བསགས་དགོས། ཨ་ནི་རྒྱབ་ལ་མཆོད་མེ་ཕུལ་ས་ཡོད་རེད། དགོན་པ་ཁོ་རང་ལ། བྱས་ཙང་དེ་འདྲས་ཀྱི་ཡོང་བྱས་ནས་ཡང་ཞལ་ལག་མཚམས་རེ་འཚང་ཁ་ཡོད་རེད། ཉི་མ་གཅིག་ལ་མི་གྲོངས་རྒྱུ་གཉིས་གསུམ་དང་ཡང་ནད་པ་དེ་འདྲ་དང་གང་ལྟར་ཡང་ང་ད་ག་སེ་ཞལ་ལག་བཏང་གི་ཡིན་དཔེ་དགའ་པོ་ཡོད་ལབ་ཡ་ད་དེ་འདྲ་ང་བཙུགས་དང་ང་བཙུགས་དང་འཚང་ཁ་ཡོད་རེད། བྱས་ཙང་འོ་དེ་འདྲས་ཀྱི་ཞལ་ལག་གི་རིན་པའི་ཐོག་ནས་ང་ཚོ་ག་དུས་ནས་ད་ལྟ་བར་དུ་ལོ་སྟོབས་ན་འདི་ལ་དེ་མི་ལ་སློང་དགོས་ཞེ་དྲག་ཐུག་མ་སོང་། ད་མཚམས་རེ་ང་ཚོ་གླིང་ག་དེ་འདྲ་ཁྲིད་དགོས་རེད། ཉི་མ་གསུམ་བཞི་དེ་འདྲ། དེ་དུས་ཙམ་པ་ལ་ཧོབ་ཏེ་སྒང་ལ་འགྲོ་སོང་ཆེན་པོ་ཞེ་པོ་ཡོད་རེད། དཔེར་ན་བྷ་སི་ཆེན་པོ་དེ་འདྲ་གཡར་ནས་ཁོ་ཉི་མ་གཉིས་གསུམ་ཁྲིད་དུས་ཙམ་པ་དཔེ་གོང་ཆེན་པོ་རེད། དེ་དུས་ཙམ་པ་ལ་ནི་ལོ་རེ་ལ་ཐེངས་མ་རེ་རེ་ཟིན་གྱི་རེད། ད་མི་ལ་སློང་གི་ཡོད་རེད། མི་ཟེར་ནས་ད་ང་རང་ཚོ་མང་ཆེ་གྲོགས་པོ་གྲོགས་མོ་ལ་སློང་དེ་འདྲ་བྱས་ནས་སློང་གི་ཡོད་རེད། ད་དེ་མ་གཏོགས་མི་ལ་ཞེ་པོ་སློང་དགོས་ཐུག་ཡོད་མ་རེད། ད་ལྟ་བར་དུ། ད་ལྟ་ཡིན་པ་ཡིན་ནའི་ངའི་བསམ་པ་ལ་མ་འོངས་པ་ལ་སློང་དགོས་ཐུག་གི་རེད་བསམ་གྱི་འདུག་ད་ལྟ་གསར་པ་ཅིག་ག་རེ་འགོ་བཙུགས་ཡོད་ཟེར་ན། སྤུ་གུ་གི་སྐྱེས་སྐར་བཏང་ཡ། བར་ཐི་ཌེ་བཏང་ཡ། སྤུ་གུ་བར་ཐི་ཌེ་བཏང་དུས་ཙམ་པ་ལ་ང་ཚོ་འགྲོ་སོང་ཆེན་པོ་ཡོད་རེད་བ། ནང་ལ་བཏང་མ་ཐུབ་མི་མང་པོ་སྤུན་ཀྱག་དེ་འདྲ་ཡོད་ཙམ་པ་ལ་ཟ་ཁང་དེ་འདྲ་འགྲོ་སོང་ཆེན་པོ། ཡང་ན་ནང་ལ་བཏང་པ་ཡིན་ནའི་ད་ཞལ་ལག་མང་པོ་ཉོས་ཅིག་མང་པོ་ཡོད་རེད་བ། བསྟན་དུས་ག་ད་ལྟ་ག་རེ་དར་བསྡད་ཡོད་རེད་ཟེར་ན། ཧི་མ་ལ་ཡའི་རྒྱལ་རབས་ལས་འཆར་ལ་སླེབས། སྤུ་གུ་དེ་གི་བར་ཐི་ཌེ་ཕ་གིར་བཏང་། ཨ་ནི་རྒན་གོག་ཚང་མ་ལ་ཞལ་ལག་ཞིམ་པོ་དེ་འདྲ་བཏང་། ཨ་ནི་རྔན་པ་དེ་འདྲ་གུ་ཌི་བེག་དེ་འདྲ་སྤྲད། ཨ་ནི་ཚོགས་པ་ལ་ཞལ་འདེབས་བྱས། ཨ་ནི་འདི་གི་ཚབ་ལ་ག་རེ་ཡོད་ཟེར་ན། སྤུ་གུ་ཆུང་ཆུང་འདི་ལ་ཨ་ནི་དགུང་ལོ་བགྲེས་པ་སྟོབས་ན་འདི་གི་སྨོན་ལམ་དང་ཨ་ནི་མཇལ་དར་གཡོག་རྗེས་ལུས་ཚུན་དུ་ཞེ་པོ་ཅིག་དཔེ་སྙིང་རྗེ་མོ་ཅིག་འདུག་བ་ལ། དེ་ཡིན་དུས་ག་ནས་ཡང་དེ་འདྲའི་མི་གྲོངས་རྒྱུ། ཡང་བར་ཐི་ཌེ། ཡང་ཅིག་སྨོན་ལམ་འདོན་རོགས་ཅིག་ཡང་སྤྱིར་བཏང་གི་ཁོ་རང་ཚོ་རང་ཚུར་ཞལ་འདེབས་ཕུལ་ག་སླེབས་ནས་ཞལ་འདེབས་གནང་རྒྱུ། འོ་དེ་འདྲ་རང་དེ་འདྲ་རང་གི་འགྲོ་དེར་ང་རང་ཚོ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་དང་བླངས་རེད། གླ་ཆ་ཁྱོན་ནས་ལེན་ཡོད་མ་རེད། ད་ལྟ་བར་དུ་སུ་གང་ཞིག་ལེན་ཡོད་མ་རེད། ང་རང་ཚོ་ལས་ཀ་སྤྱིར་བཏང་གི་ལས་ཀ་ཡོད་པ་བྱས། འདི་ན་ཡོང་དུས་ཙམ་པ་ལ་འགྲོ་སོང་དེ་དགུང་ལོ་བགྲེས་པ་ལ་ཞལ་ལག་དང་དེ་གི་གཅིག་པུ་ལ་ཐིག་སྐོར་ར་ཐེག་གོ་རེད། ལས་སླ་པོ་བྱས་ནས། ལགས་སོ། མཉམ་དུ་ཨ་ད་ཐུབ་བསྟན་ལགས་ཀྱིས་འདི་ཅིག་གསུངས་སོང་བ། ད་ལྟ་ནིའུ་ཡོག་གྲོང་ཁྱེར་རང་གི་ད་རྒན་གོག་དེ་ཚོ་ལ་མཐུན་རྐྱེན་སྦྱར་ཡས་ཀྱི་ལས་གཞི་མང་པོ་ཅིག་ཡོད་རེད་བ། ང་ཚོ་མི་མང་ཆེ་ཅིག་འདི་ཧ་མ་གོ་ནས་ལྷག་གི་འདུག་བ། ཡང་རྣམ་པ་ཚོས་ཀྱི་འདི་འདྲས་ཀྱི་མཐུན་རྐྱེན་ཅིག་གི་ཅིག་བེད་སྤྱོད་བཏང་པའི་ཐོག་ནས་རྒན་གོག་དེ་གས་ལ་ཡ་ད་ཅིག་འཚོ་སྣོན་གྱི་ཅིག་རག་ཡས་འདྲ་བོ་འདྲ་དང་། ཡང་ཁོ་རང་ཚོ་སྤུ་གུ་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ལ་སྤུ་གུ་ལ་ཡ་རེ་མ་དགོས་ཡས་ཀྱི་དེ་འདྲས་ཅིག་གི་ཅིག་ད་ལྟ་མཐུན་རྐྱེན་ཅིག་སྐོར་ལ་གསུང་གི་འདུག་བ། འདི་ག་རེ་ཡིན་ན། ལགས་སོ། ང་ཚོ་དགུང་ལོ་བགྲེས་པ་མང་རུ་མང་རུ་ཙམ་པ་ངས་ག་རེ་མཐོང་སོང་ན། ཨིན་ཇི་དང་གང་ལྟར་ཕ་གི་ལ་ཡོད་པ་ཚོ་ལ་དགུང་ལོ་བགྲེས་པ་ཚོ་ལ་སྤྱིར་བཏང་གི་གཞུང་གི་ཐོབ་ཐང་དེ་ནི་མང་པོ་འདུག་བ། ཨ་རི་གཞུང་རང་གི་ཕེ་ཌ་རལ་ཐོབ་ཐང་དེ་ནི་གཞན་ཡང་སི་ཊེ་ཊི་གི་གྲོང་ཁྱེར་དེ་ནི་གི་ཐོབ་ཐང་དེ་ནི་མང་པོ་འདུག་བ། ང་ཚོ་ད་སློང་ག་འགྲོ་ག་བ་ག་ས་ལ། སློང་ཟེར་ནས་ང་ཚོར་ཆེད་དུ་མ་རེད། ད་ག་རེ་ཡོད་རེད། བེ་ནི་ཕིཊ་ཧ་གོ་ག་འགྲོ་ད། སློབ་སྦྱོང་སྦྱང་ག་ཕྱིན། སོ་སོ་ལ་སློང་གི་མེད་ཙང་སློང་བདེ་པོ་འདུག་བ། དེ་དགུང་ལོ་བགྲེས་པོ་དེ་འདྲ་འདུག་ཁྱེད་རང་ལ་དེ་འདྲ་འདུག་དེ་དེ་ལ་སྤྲད་དགོས་ཡོད་ཟེར་ལབ་ནས་ང་ཚོ་སློང་ཡ་དང་ཚོ་གཞུང་དང་མཉམ་པོ་སྐད་ཤོད་དུས་ཙམ་པ་དཔེ་ལས་སླ་པོ་བྱས། དམིགས་བསལ་གྱི་ད་ཨ་རི་གཞུང་གི་ལས་ཁུངས་མང་པོ་ནང་བོད་པ་དེ་འདྲ་ལས་ཀ་བྱེད་མཁན་མང་པོ་ཡོད་ཙམ་པ་ལ་ང་ཚོ་དཔེ་སྟབས་བདེ་པོ་འདུག་སྐད་ཆ་བཤད་ཙམ་པ་རྫིག་པོ་བྱས་ནས་སྤོབས་པའི་ཐོག་ནས་སྐད་ཆ་བཤད། ང་རང་དོན་དག་སློང་གི་ཡོད་མ་རེད། བྱས་ཙང་ཐོབ་ཐང་ག་རེ་ག་རེ་ཡོད་རེད། རྒན་འཁོགས་ཚོ་ལ་ཨ་རི་ནང་ལོགས་ལ་ཁོང་ཚོ་ཚང་མ་ཨ་རི་གི་མི་རེད་བ། དགུང་ལོ་བགྲེས་པ་ཚོ། དེ་འདུག་ག་འདི་འདྲའི་བྱས་ནས་འདིའི་བརྒྱུད་ལམ་གྱིས་ང་ཚོ་ག་ལེ་ག་ལེ་ཧ་གོ་ཡ་འདི་ལ་དགུང་ལོ་བགྲེས་པ་ཚོ་ཨ་རི་ལ་ཡིན་པ་ཡིན་ན་ད་ནང་ལ་གཅིག་པུ་ལྷག་དེ་འདྲ་བྱས་ན་ནད་པ་ཆགས་པ་ཡིན་ན་ཨ་ནི་སྨན་ཁང་ལ་འགྲོ་གི་རེད་བ། སྨན་ཁང་ལ་འགྲོ་ནར་སིང་ཧོམ་དེ་འདྲ་ལྷག་པ་ཡིན་ན་ཨ་རི་གཞུང་གིས་འགྲོ་སོང་གཏོང་གི་ཡོད་རེད། ནར་སིང་ཧོམ་དེ་ཚོ་ལ་མཚན་རེ་རེ་ལ་སྟོང་ཕྲག་མང་པོ་རེད་འདུག་བ། ཁོང་ཚོ་དེ་འདྲའི་ནར་སིང་ཧོམ་ཟེར་ནས་ད་དཔེ་ནད་པ་ཨེ་མར་ཇེན་སི་དེ་འདྲ་སླེབས་པ་ཡིན་ན་གཞུང་འགྲོ་སོང་དཔེ་ཆེན་པོ་ར། དེ་ལས་དགུང་ལོ་བགྲེས་པ་དེ་ལ་ལྟ་མཁན་བརྗོད་པ་ཡིན་ན། ཁེར་ཊེ་ཀར་འདྲ་བོ་དཔེ་གླ་ཆ་ཁོང་ཚོ་གླ་ཆ་ཞིག་སྤྲད་ཀྱི་ཡོད་རེད་ད། གླ་ཆ་དཔེ་ཡག་པོ་ཡོད་རེད་ད། ནམ་རྒྱུན་ལས་ཀ་བྱེད་པ་ནང་བཞིན་མི་ནི་མམ་ཝེཇ་དང་ཚང་མ་ཡོད་རེད། དེ་སྤྲད་པ་ཡིན་ན་ཁོང་ཚོ་འགྲོ་སོང་ཆུང་བ་འདུག་ཁོང་ཚོས་ཇུས་འདྲ་བོ་དེ་གཉིས་ནས་དགུང་ལོ་བགྲེས་པ་ཚོ་ལ་དེ་སྤྲད་ཀྱི་འདུག་ཁོང་ཚོ་གིས། ཨ་ནི་དཔེ་ཡག་པོ་འདུག་ང་ཚོ་ལ་དགོས་ཡོད། ང་ཚོ་དགུང་ལོ་བགྲེས་པ་སྟོབས་ན་དེ་ཡོད། ང་ཚོ་ལ་དགོས་ཡོད། ང་ཚོས་ཞུས་པ་རེད། ཞུས་ནས་ཡང་ད་དགུང་ལོ་བགྲེས་པ་མང་པོ་ཅིག་ཕ་གི་ནང་ང་ཚོའི་པྲོ་གྲམ་དེ་ནང་གཞུང་གི་པྲོ་གྲམ་དེ་ནང་འཛུལ་བ་ཡིན་ན། ཨ་ནི་ག་རེ་ཡོད་ཟེར་ན་ཁོ་རང་ཚོ་གི་ལྟ་མཁན་དེ་སུ་ཡིན་ན་ཡིན་ཆོག་གི་རེད། ནར་སི་དེ་འདྲ་དགོས་ཀྱི་ཡོད་མ་རེད། སོ་སོའི་སྤུ་གུ་གིས་ལྟ་ཆོག་གི་རེད། ད་སོ་སོའི་སྤུ་གུ་གིས་ནམ་རྒྱུན་དུ་ནས་ཨེ་ནི་ཝེ་ལྟ་གི་ཡོད་རེད། ཁོ་གླ་ཆ་མེད་པ་ལ། རེད། ལྟ་དུས་ག་ནས་གཞུང་གི་པྲོ་གྲམ་དེ་བརྒྱུད་ནས་སོ་སོའི་སྤུ་གུ་གིས་ཕ་མ་ལ་བལྟས། ཨ་ནི་དེ་ནས་དེ་ལ་བད་རེ་གུ་ལར་ཇོབ་ནང་བཞིན་བདུན་ཕྲག་ལ་ཆུ་ཚོད་20 ཆུ་ཚོད་40ལས་ཀ་ཨ་ནི་ཆུ་ཚོད་ཆུ་ཚོད་ཀྱི་གླ་ཆ་ཆ་ཚང་ཡོད་རེད། ག་རེ་བྱེད་དགོས་རེད། ཁྱེད་རང་སོ་སོ་པཱ་ལགས་ལ་ལྟ་ཡ་རེད། ཁྱེད་རང་སོ་སོ་ཨ་མ་ལ་ལྟ་ཡ་རེད། དུག་ལོག་འཁྲུ་ཡ་དང་དེ་ཚོ་ནམ་རྒྱུན་བྱས་ད་ག་རང་རེད་དེ། ད་མིང་ཅིག་བཏགས་བཞག་ཡོད་ར། འདི་གི་ཚབ་ལ་གཞུང་གིས་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི་དཀྱིལ་དཀྱིལ་ལ་ཁ་པར་སླེབས་ཀྱི་རེད། ཁྱེད་རང་པཱ་ལགས་ཨ་མ་ལགས་ལ་སྨན་ཁང་ལ་ཏག་ཏག་མ་ཁྲིད་ན། དུས་ཚོད་དུས་ཚོད་ལ་མ་ཁྲིད་ན་དེ་ཡག་པོ་དཔེ་རེད་བ། ད་ཁྱེད་རང་པཱ་ལགས་ད་སོ་གི་སྨན་ཁང་མ་ཐོན་ནས་རྒྱུན་རིང་པོ་འགྲོ་ཤག་ད་འགྲོ་རན་གྱི་འདུག་ཁྱེད་རང་འགྲོ་གི་མིན་པས། ཁོང་ཚོས་ཧ་གོ་གི་རེད། འགྲོ་མ་འགྲོ་དེ། འདི་བྱེད་ཀྱི་རེད། ཁོང་ཚོས་འདི་བརྟག་དཔྱད་བྱེད་ཀྱི་རེད། ཨ་ནི་སྤུ་གུ་དེ་ལ་དངུལ་ཡོད་པ་བྱས། མཉམ་དུ་ལ་ཡ་དགུང་ལོ་བགྲེས་པ་འདི་ང་ཚོ་ཧི་མ་ལ་ཡའི་རྒྱལ་རབས་ལས་འཆར་ནས་ཁོ་རང་ཚོ་ནང་བར་དུ་མོ་ཊ་གི་ལེན་ག་འགྲོ་ཡ། སྐྱེལ་ག་ཡོང་ཡ། དེ་གའི་ཐོབ་ཐང་འདི་ཆ་ཚང་ཡོད་པ་བྱས། ད་ག་ནང་བཞིན་ཚོགས་པ་མ་ཚོགས་པའི་སྐབས་ལ་ཡ་ཁོ་རང་ཚོ་ཁ་པར་བཏང་བྱས་ནས་ང་གཅིག་ལ་ཌོག་ཊར་རྩ་ལ་འགྲོ་དགོས་ཡོད། ང་གཅིག་ལ་འགྲོ་དགོས། གཉིས་འགྲོ་དགོས། དེ་ཡང་གཞུང་རང་གི་མོ་ཊ་ཞིག་ལེན་ག་སླེབས་རེད། ཨེག་སེས་ཀར་ཡིན་ན་ཞིག་སླེབས་རེད། དེ་ཁོ་རང་ལེན་གྱི་རེད། ཝིལ་ཅེར་ཚང་མ་འགྲོ་ས་ཡོད་རྒྱུ་ཅིག་དེ་སླེབས་དགོས་རེད། ད་ག་ནང་བཞིན་སྤྱི་བཏང་གི་དགུང་ལོ་བགྲེས་པ་ཚོ་ཡང་དེ་ཌའི་པར་དང་དེ་འདྲའི་དགོས་ངེས་དེ་འདྲ་ཡོད་པ་ཡིན་ན་ཌའི་པར་དེ་གའི་ཆ་ཚང་བྱས། གསང་སྤྱོད་ལ་ལག་པ་འཇུ་ས་འདྲ་པོ་ད་ཚར་ཚུར་ཆ་ཚང་ཡོད་རེད། ད་གང་ལྟར་ང་ལ་དགོས་ཀྱི་འདུག་ལབ་ན་ཁོང་ཚོ་གིས་སྤྲད་ཀྱི་ཡོད་རེད། ད་ང་ཚོ་ནང་ཡང་ཝིལ་ཅེར་དང་གང་ལྟར་ཆ་ཚང་ཡོད་རེད། པ་ལང་ཡང་བྱས་ནས་པ་ལང་འདྲ་འདྲ་བྱས་དེ་འདུག་ལ། ཁ་ཤས་ནད་པ་དེ་འདྲ་དེ་བྱེད་དུ་མ་ཐུབ་ན་ནི་པ་ལང་དེ་འདྲ་གོ་སྐབས་བཏང་ཡ་དང་དེ་གི་ཚང་མ་ཡོད་ཡོད་དེ་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་རག་ཡ་ང་ཚོས་བཟོས་ཡོད་རེད། ད་དེ་ཕ་གི་ལ་ཡང་ཤོག་གུ་ཡོད་རྒྱུ་དང་དེ་འདྲས་དང་མང་པོ་ཅིག་དེ་ལྟ་དགོས་རེད་བ། ཨ་ནི་དེ་ཁོང་ཚོ་གི་གང་ལྟར་དགུང་ལོ་བགྲེས་པ་གི་སྤུ་གུ་དང་ང་ཚོ་འབྲེལ་བ་བྱས་སོང་ན་ང་ཚོ་དེ་ནང་ཨེབ་ལའི་བྱས་ནས་ཁོ་ཐོབ་ཐང་དེ་རག་སོང་ན། འདི་ཡོད་པར་མཐུན་རྐྱེན་མང་པོ་ཞེ་པོ་ཅིག་ཨ་ནི་འདི་ངས་ཡག་པོ་ཅིག་ག་རེ་མཐོང་སོང་ལབ་ན། ནམ་རྒྱུན་ཡིན་པ་ཡིན་ན་དགུང་ལོ་བགྲེས་པ་དེ་གི་སྤུ་གུ་ཚོ་ལ་སྙིང་རྗེ་ད་ག་ཡིན་ན་མེད་ན་ཕ་གི་ལ་བཞུགས་ཡོད་དུས་ཙམ་པ་འགྲོ་སོང་དང་དེ་གའི་དེ་དེ་ནས་སློང་དགོས་རེད་བ། རེད། མཚམས་མཚམས་རྒྱ་གར་དུ་བ་ལས། རྒྱ་གར་ལ་འགྲོ་དགོས་ཡིན་ན་ཨ་ནི་ཅིག་རྒྱ་གར་ལ་འགྲོ་ཡ་ལ་སྤུ་གུ་དེ་འགྲོ་སོང་བཏང་བ་ལ་སྤུ་གུ་དེ་ཁོ་རའི་གླ་ཆ་ད་དེ་གི་ག་རེ་བྱེད་ཀྱི་འདུག་ལབ་ན། པཱ་ལགས་ཨ་མ་ལགས་ཀྱིས་བྱས་ནས་དངུལ་ཅིག་སླེབས་ར། དངུལ་སླེབས་དུས་ཙམ་པ་ལ་ད་ངས་ཁོ་ཚོ་བསླབ་བྱ་ག་རེ་རྒྱག་གི་ཡོད་ཟེར་ན་སྤུ་གུ་ཚོ་ལ་བེང་ཨེ་ཀའུན་ཊི་བྱུང་ན་ཁག་ཁག་ཅིག་བྱེད་རོགས་ཞེས། ཨ་ནི་པཱ་ལགས་ཨ་མ་ལགས་ནས་བྱུང་བའི་གླ་ཆ་ཅིག་ཡོད་རེད་བ། དེ་དེ་ནང་བླུགས་པ་ཡིན་ན་རྒྱགས་ཚད་རེད། པཱ་ལགས་ཨ་མ་ལགས་རྒྱ་གར་ལ་ལོ་གཅིག་ལ་རྫིག་པོ་ཕྱིན་འགྲོ་ཡ་རེད། ཟླ་བ་གཉིས་གསུམ་རྒྱ་གར་ལ་བཞུགས། འགྲོ་སོང་སྤུ་གུ་ཚོ་ནས་བཤད་འགྲོ་མ་ཁོ་རང་ཚོ་བརྒྱུད་ནས་གླ་ཆ་སླེབས་རྒྱུ་དེ་རེད། ཨ་ནི་ཚུར་ཡོང་དུས་ཙམ་པ་ལ་སོ་སོ་འགྲོ་སོང་བཏང་ཡ་ནས་སྤུ་གུ་ཚོ་དེ་ནས་བཏོན་ནས་པཱ་ལགས་ཨ་མ་ལགས་ཕ་གི་ནང་ལོགས་ལ་ཌོ་ལར་མང་པོ་ཡོད་པ་དང་ཕར་ཚུར་འགྲོ་ཡ་ཡོད་པ་དང་རྫིག་པོ་བྱས་ཡ་རེད་ད། གཅིག་གཅིག་ལ་རེ་མ་དགོས་རེ་མ་དགོས་ལ་དེ་གཅིག་པུ་ལབ་མེད་ནས། གང་ལྟར་དཀའ་ལས་མ་ཡོང་ཡ་གཅིག་གཅིག་ལ། རེད། ད་མི་ཚང་མ་སྐྱིད་པོ། སྤུ་གུ་དེ་སྐྱིད་པོ། ཕ་མ་ཡང་སྐྱིད་པོ། ཚང་མ་སྐྱིད་པོ། ཡང་སྤུ་གུ་དེ་ཚོ་ལ་གཞུང་ནས་དངུལ་རག་གི་ཡོད་པ་ཡིན་ནའི་གས་ཡང་ཁོ་རང་ཚོ་ཆུ་ཚོད་24ཕ་གིའི་ཕ་མ་ལྟ་ནས་བསྡད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། སོ་སོ་ལས་ཀ་ཡང་བྱེད་ཆོག་ར། ཡིན་དེ་ཡིན། ཁོ་རང་ཚོ་དེ་ཨུ་བར་ཌ་རའི་ཝར་དེ་འདྲ་མང་པོ་ཡོད་རེད། མོ་ཊ་ཧོ་ཊེལ་ལས་ཀ་བྱེད་མཁན་ཡོད་རེད། བེ་བི་སི་ཊར་ཡོད་རེད། ག་རེ་ཡིན་ནའི་བྱེད་ཆོག་གི་རེད། ད་དངུལ་དེ་ག་རེ་ཟེར་ན་ཁྱེད་རང་འགན་ཡོད་ད་ལབ་དགོས་རེད། ད་ཁྱེད་རང་མ་ཁྲིད་དེ་འདྲ་བྱས་པ་ཡིན་ན་ད་གང་ལྟར་ཁྱེད་རང་ལ་གཞུང་གི་འགན་འདྲ་པོ་དེ་སྤྲད་བཞག་ཡོད་རེད། འདི་འགན་འདི་གི་དངུལ་ད་དེ་འདྲ་རེད། ཨ་ནི་ཌོག་ཊར་རྩ་ལ་ཁྲིད་ཟེར་དུས་ཁྲིད་དགོས་ཀྱི་ཡོད་རེད་ད། དེ་དུས་དངོས་གནས་བྱས་ན་ཁྲིད་དགོས་རེད། ཨ་ནི་གླ་ཆ་སྤྲད་མཁན་མེད་ནའི་ད་གླ་ཆ་མ་སྤྲད་ནའི་ཁྲིད་ཡ་ཡིན་པ་རེད། ད་དེ་གཞུང་གིས་སྤྲད་དགོས་རེད་ད། གཞུང་ལ་ལས་སླ་པོ་ཡོད་རེད་ད། དེ་ཚོ་ཚང་མ་དངུལ་བགོ་བཤའ་རྒྱག་ཡ་ད་དེ་ཚོ་བྱས་པ་ཡིན་ན་ཁོ་ཚོ་ནར་སིང་ཧོམ་ལ་མི་ཉུང་ང་འགྲོ་སོང་ཉུང་ང་དེ་འདྲ་འདྲ་པོ་ཅིག་རེད་ལ། ལགས་སོ། ལགས་སོ། དེ་ནས་ཐུབ་བསྟན་ལགས་དང་ད་ཁྱེད་རང་གི་གྲོགས་པོ་ཐུབ་བསྟན་ཤེས་རབ་ལགས་གཉིས་ཀྱིས་ཐོག་མར་ལས་གཞི་དེ་འགོ་བཙུགས་པའི་སྐབས་སུ་Tibetan Elders Project ལབ་ནས་བོད་པའི་རྒན་རབས་ལས་འཆར་ལབ་ནས་འགོ་བཙུགས་གནང་ཡོད་ར། ད་ད་ལྟའི་ཆ་ལ་Himalayan Elders Project ལབ་ནས་ད་འདི་གི་འགྱུར་བ་ཐེབས་ཡོད་ར། འདི་གི་བརྒྱུད་རིམ་འདྲ་བོ་ཅིག་ངོ་སྤྲོད་གནང་རོགས་གནང་། ལགས་སོ། འགོ་བཙུགས་དུས་ཙམ་པ་ད་ཅི་དགུང་ལོ་བགྲེས་པ་མི་དགུ་དང་དེ་འདྲ་དེ་འདྲ་བྱས་ར། ང་ཚོ་ཁོ་རང་ཐུབ་བསྟན་ཤེས་རབ་དང་ཁོ་རང་ཨ་མ་ལགས་དང་རོགས་པ་དང་དེ་འདྲ་བྱས་ནི་བོད་པ་རྐྱང་རྐྱང་རེད། ཨ་ནི་དུས་ཙམ་པ་Tibetan Elders Project རང་མ་གཏོགས་བསམ་བློ་གཞན་པ་གང་འཁོར་མ་སོང་། འདི་རྗེས་ལ་ང་ཚོ་པིག་ནིག་འགྲོ་ཚར་ནས་ཅིག་ཤར་པ་སྐྱིད་སྡུག་ནང་ལོགས་ལ་ང་ཚོ་ཚུར་སྤོས་ཡོང་དུས་ཙམ་པ་མི་མང་རུ་ཞེ་པོ་འགྲོ་དུས་ཙམ་པ་ད་དུས་ཙམ་པ་རྒྱ་རི་རིན་པོ་ཆེ་བཞུགས་ཡོད་རེད། རྒྱ་རི་རིན་པོ་ཆེ་ལ་ཡར་བཅར། ང་ཚོ་འདི་འདི་འདི་ཡིན་ད་ཚང་མ་ཞུས་ཡོད་དོན་ཞུས་ཙམ་པ་རིན་པོ་ཆེ་གིས་སྐུ་མདུན་གྱིས་ནམ་རྒྱུན་དུ་ནས་གངས་ཅན་པ་གསུང་གི་ཡོད་རེད། གངས་ཅན་པ་ལབ་ན་People from Land of Snow ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་འདི་ནང་ལ་ཚུད་ན་ཨ་ནི་སྐུ་མདུན་གྱི་དགོངས་པ་དང་ཡང་འགྲིག་པོ་འདུག་དེ་བོད་པ་གཅིག་པོ་ཅིག་འདི་ནས་མ་ཡིན་པ་བྱས། ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་བླུགས་པ་ཡིན་ནའི་མིང་འདི་ལ་བོད་པ་གཅིག་པོ་ཞིག་བཏགས་པ་ཡིན་ན་དེ་སྙན་པོ་ཅིག་གོ་གི་མི་འདུག་དེ་ཆ་ཚང་ལ་བྱུང་བ་ཡིན་ན། དཀའ་ངལ་ནི་ཚང་མ་ལ་གཅིག་པ་ དཀའ་ངལ་ཚང་མ་གཅིག་པ་གཅིག་རྐྱང་རེད། རྒན་གོག་ཚང་མ་དཀའ་ངལ་གཅིག་པ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་བཙུགས་པ་ཡིན་ན་སྐུ་མདུན་དགོངས་པ་ཡང་འགྲུབ། ཁྱེད་རང་ཚོ་ཞབས་ཕྱི་ཞུས་ནས་ཞུ་གི་འདུག་ཚང་མ་ལ་ཕན་གི་འདུག་ལབ་ནས། ཨ་ནི་དཔེ་ཡག་པོ་འདུག་ང་ཚོ་Himalayan Elders Project ལ་བསྒྱུར། Himalayan Elders Project ལ་བསྒྱུར། ཨ་ནི་ད་ནི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ད་ལྟ་ཕེབས་ཆོག་གི་ཁོ་རང་མིང་ཁོ་རང་ལ་དེ་ཡོང་ཆོག་གི་འདུག་འདི་ཨོ་པན་རེད་ལ་འདི། རྣམ་པ་ཚོས་ཀྱི་ད་ལྟ་ཚོགས་པ་འདི་ནང་ལོགས་ལ་ད་རྒན་གོག་འདི་གས་ལ་ཞབས་ཕྱི་ཞུ་མཁན་ཅིག་ཡོད་རེད་བ། འདི་གས་ཚང་མ་དང་བླངས་རང་ཆགས་ཀྱི་ཡོད་རེད། གླ་ཆ་སྤྲད་པ་ཆགས་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད། ཡང་ཁོ་རང་ཚོ་དང་བླངས་རང་གནང་གི་ཡོད་ན་ད་ཧང་སང་ཡག་པོ་རེད། རེད། ད་ལྟའི་ཆ་ལ་ཆ་ཚང་དང་བླངས་རེད། ཆ་ཚང་ཟེར་ཙམ་མེད། ནམ་རྒྱུན་དུ་ནི་མི་མང་པོ་དེ་འདྲས་ཡོད་མ་རེད། དགོས་ཡ་ཡོད་མ་རེད། ག་རེ་ཟེར་ན་དགེ་བཤེས་ལགས་ཆོས་ཁྲིད་རོགས་སྒང་ལ་ང་ཚོ་དགོས་ཡ་ཟེར་གང་ཡང་ཡོད་མ་རེད། ང་ཚོ་མི་གཉིས་གསུམ་བཞི་གཟའ་མང་ཆེ་ཧོ་ཊེལ་ལས་ཀ་བྱེད་མཁན་ཚོ་གཟའ་ཟླ་བ་མིག་དམར་ཡང་ན་མིག་དམར་ལྷག་པ་དེ་འདྲས་གུང་སེང་འདུག་ལ། ཨ་ནི་ཨུ་བར་བཏང་མཁན་དང་དེ་ཚོ་ཡིན་ན་ཁོ་རང་ཚོ་གུང་སེང་དུས་ཚོད་ཡོད། ད་ཁོ་རང་དུས་ཚོད་ག་དུས་སྟོན་སྟོན་རོགས། དེ་དུས་ང་ཚོ་སྐོར་ར་བསྐུལ། གཟའ་ཟླ་བ་མིག་དམར་ལྷག་པ་གཅིག་པོ་བྱེད་རོགས། ཨ་ནི་ཁོ་ང་ཚོ་སྐོར་ར་བསྐུལ། ང་ཚོ་ཕ་གིའི་ནང་ལོགས་ལ་དགོན་པ་ནང་ལོགས་ལ་མི་གསུམ་མ་ཞིག་དགོས་ཀྱི་ཡོད་མ་རེད་ནམ་རྒྱུན་དུ་ནི། དགེ་བཤེས་ལགས་ཀྱིས་ཕ་གི་ལ་པྲོ་གྲམ་ཁྲིད་གནང་གི་རེད་བ། ཁོང་ཚོ་འཛིན་གྲྭ་ཚོགས་དུས་རྒན་ལགས་དེ་སླེབས་ཀྱི་རེད་བ། རྒན་ལགས་དེ་ཡང་རིན་མེད་རང་རེད། དང་བླངས་རང་རེད། རྒན་ལགས་ཕེབས། རྒན་ལགས་དེ་ཕེབས། ཨ་ནི་རྒན་ལགས་བསླབ་པའི་ཟེར་ལབ། ཨ་ནི་བྱས་ཙང་མི་གཉིས་གསུམ་མ་ཞིག་དགོས་ཀྱི་ཡོད་མ་རེད། ད་ཆེན་པོ་ཆེན་པོ་པིག་ནིག་དང་གླིང་ག་དང་དེ་འདྲ་བཟོ་ཙམ་པ་ལ་ང་ཚོ་ནམ་རྒྱུན་དུ་གི་དང་བླངས་བྱེད་མཁན་མི་16 17 འགོ་བཙུགས་དུས་ཁོ་རང་ནས་ཡོད་རྒྱུ་མི་དེ་ཚོ་ཡོད། ད་མི་གསར་པ་མང་པོ་སྤེལ་ཡོད་ར། ཁོ་རང་ཚོ་ཡོང་གི་རེད། འདི་ཡིན་དགོས་བྱུང་རིན་མེད་རང་རེད། ཨ་ནི་མ་ཚད་ཚུར་ལེན་ཡ་ཚབ་ལ་འདི་ཕར་ང་ཚོ་དངུལ་འདང་མ་འདང་བྱས་སོང་ན་མི་ལ་མ་སློང་ད་གཡུག་ཤོག་ལབ་ནས་ཡང་ཚང་མ་ལྟོ་གོས་ཨོ་སོ་སོ་ཡོད་ཙང་ཚུར་དངུལ་སྤྲད་བྱས་ནས་ང་ཚོ་མི་ལ་སློང་མ་དགོས། ད་ཨོ་དེ་འདྲ་རེད་ལ། ཕར་གང་ལྟར་ཚུར་ལེན་མ་དགོས། གང་ལྟར་ཕར་སྤྲད་དགོས་མང་ཆེ། ལགས་ལགས། ད་ལྟ་ཁྱེད་རང་གི་བཀའ་མོལ་གསུང་ཕྱོགས་ལ་འདུག་བལྟས་པ་ཡིན་ན་རྣམ་པ་ཚོས་ཀྱི་ད་ལྟ་ཚོགས་པ་འདི་ད་རྒན་གོག་ལ་ཞབས་ཕྱི་ཞུ་ཡས་གཅིག་པོ་མིན་པ་གི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་འདི་བྱེད་དུས་ག་ལ་ཡང་གཅིག་ཚང་མ་མཐུན་སྒྲིལ་བྱེད་ས་གི་དེ་འདྲའི་གི་ངོ་བོ་གཅིག་ལ་གི་ངོས་འཛིན་གནང་ན་འགྲིག་གི་ཡོད་ས་རེད་བ་ལགས། ཡིན་དང་ཡིན་ལ། ད་སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ཤར་པ་སྐྱིད་སྡུག་ཡོད་རེད། ཁོ་ཁག་ཁག་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད་བ་ལ། ནམ་རྒྱུན་ཚོགས་གཙོ་དེ་ཚོ་ཕར་ཚུར་དེ་འདྲ་ཞུ་ཡ་ཅིག་ད་ཡོང་གི་ཡོད་རེད། ཡིན་ནའི་ལས་འདི་དཀྱིལ་གྱི་བོད་པ་ཡིན་པ་ཅིག་ལ་ཧི་མ་ལ་ཡ་གི་མིང་འཁྱེར་རྒྱུ་དང་འབྲེལ་རྒྱུ་ཅིག་ཡོད་རེད་བ། ཟམ་པ་འདྲ་པོ་ཅིག་ཟམ་པ་འདྲ་པོ་འདི་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་དང་གང་ལྟར་ང་ཚོ་ཚང་མ་གཅིག་ཡིན་རྒྱུ་གི་འདི་ང་རང་ཚོ་རང་རེད། ནམ་ང་རང་ཚོ་ནང་བོད་པ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཡོད་རེད། ང་ཚོ་ལས་བྱེད་ནང་ལོགས་ལ་དང་བླངས་ནང་ལོགས་ལ་དེ་འདྲ་བྱས་ནས་འབྲེལ་བསྡད་ཡོད་རེད། སྐྱོན་དུས་ག་ནས་འདི་གཉིས་ཀྱི་བར་དུ་གི་ཟམ་པ་འདྲ་པོ་འདི་ད་ང་ཚོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་དུང་དེ་དང་མཉམ་དུ་གལ་ཆེན་པོ་གཅིག་ལ་དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་ཡོད་ཙམ་པ་ཁོ་རང་ཚོ་ལོ་རྒྱུས་དང་དེ་འདྲ་མང་པོ་ཞེ་པོ་གསུང་ཡ་འདུག་བ། ད་དེ་དུས་ག་ནས་ང་ཚོ་དེ་དཔེ་མཛོད་ཁང་འདྲ་པོ་ཅིག་ཆགས། དེ་མ་ཡིན་པ་མི་གི་དཔེ་མཛོད་ཁང་འདྲ་པོ་ཅིག་ཕ་གི་ལ་ཆགས་བསྡད་ཡོད། ཧི་མ་ལ་ཡའི་རི་རྒྱུད་ཡིན་པ་ཡིན་ན་རེད། བོད་པ་ཡིན་པ་ཡིན་ན་རེད། ལོ་རྒྱུས་དང་གཞས་དང་ག་རེ་སྐོར་ལ་སྦྱང་གི་རེད། ང་ཚོ་དེ་དགུང་ལོ་བགྲེས་པ་མང་པོ་ཡོད་ཙམ་པ་ལ་ང་ཚོ་མི་གི་དཔེ་མཛོད་ཁང་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ལགས་ལགས། ལགས་སོ། ད་མི་གི་དཔེ་མཛོད་ཁང་དུ་གསུངས་པའི་སྐབས་སུ་ད་རྣམ་པ་ཚོ་དང་ཕ་གིའི་ད་American Library ལབ་ནས་ཨ་མེ་རི་ཀ་རྒྱལ་ཡོངས་ཀྱི་ད་དཔེ་མཛོད་ཁང་དེའི་བར་ལ་ཡང་འབྲེལ་བ་འདྲ་བོ་ཅིག་བྱས་ནས་རྣམ་པ་ཚོ་བར་ལ་ལས་གཞི་བྱས། འདི་དང་འབྲེལ་ནས་ཡང་རྒན་གོག་དེ་ཚོ་ལ་ཡོང་ཁུངས་ཏོག་ཙམ་བྱས་ནས་ཅིག་གསུང་གི་འདུག་འདི་ག་འདྲ་ འདི་ད་ལྟ་ཉེ་ཆར་པྲོ་གྲམ་ཅིག་རེད་ལ། དེ་དང་འབྲེལ་བའི་ད་དེ་འདྲས་མང་པོ་བྱེད་ཀྱི་ཡོད་རེད། ཅིག་མཐོ་རིམ་སློབ་གྲྭ་དང་དེ་འདྲས་མང་པོ་ཅིག་སླེབས་བྱས་ནས་ཁོ་རང་ཚོ་PhD བྱེད་མཁན་ཡིན་ནའི་རེད། ཡང་སློབ་གྲྭ་རང་ཡིན་པ་ཡིན་ནའི་རེད། ཡང་ལྟད་མོ་བཟོ་མཁན་དེ་འདྲས་ཡིན་པ་ཡིན་ནའི་རེད། ཁོང་ཚོ་ལ་བོད་པའི་སྐོར་ལ་ཅིག་སྔོན་མ་ལོ་རྒྱུས་དང་ཡང་ན་ནི་གཞས་རྙིང་པ་དང་དེ་འདྲས་དེ་འདྲས་དགོས་ཀྱི་ཡོད་པ་ཡིན་ན། འཚོལ་ག་འགྲོ་མི་དགོས་ཤིག་ཚང་མ་ང་ཚོ་རྩ་ལ་ཡོད་རེད། ཁོང་ཚོ་སླེབས་ཆོག་ཆོག་ཡོད་རེད། ཁོང་ཚོ་སླེབས་བྱས་ནས་དེ་པར་རྒྱབ་པ་དེ་འདྲས་ཡོད་རེད། ད་ཁྱེད་རང་གསུང་ཡ་དེ་ཁ་སང་རང་Library of Congress བརྒྱུད་བྱས་ནས། ཚོགས་པ་ཅིག་གིས་ང་ཚོ་རྩ་ལ་ཡོང་། ཨ་ནི་གཞས་རྙིང་པ། གཞས་དཔེ་མ་སྲིད་པའི་གོ་མ་མྱོང་རྒྱུ་གཞས་དེ་འདྲ་རྙིང་པ་དེ་འདྲ་ཁོ་ཚོ་རི་ཀོཌ་བྱེད་ཀྱི་ཡིན། གང་ཡིན་ཟེར་ན་བརླག་འགྲོ་གི་རེད། དགུང་ལོ་བགྲེས་པ་ཚོ་རྗེས་མ་གཤེགས་དུས་ཙམ་པ་ལ་ཨ་ནི་གཞས་དེ་གས་དེ་བརླག་འགྲོ་གི་རེད། ཁོ་ཚོ་པི་རི་ཛརབ་བྱེད་ཡ་ལ་ཨ་ནི་དེ་བྱེད་ཀྱི་ཡིན། ཁོ་ཚོས་གཞས་མང་པོ་ཞེ་པོ་ཅིག་ཁོ་ཚོ་གིས་པར་བརྒྱབ་ཡོད་རེད། གཞས་པར་བརྒྱབ་དུས་ཙམ་པ་ལ་ངེད་ཀྱི་ཟློས་གར་ཟུར་པ་དེ་ཚོ་གདན་འདྲེན་ཞུས། གང་ལྟར་ཁོ་ཚོ་ཚང་མ་ལ་གླ་ཆ་ཡོད་པ་བྱས། ཨ་ནི་ཟློས་གར་ཟུར་པ་དེ་ཚོས་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོ་ལ་གཞས་སྒྲ་སྙན་དང་དེ་འདྲ་བཏང་མཉམ་དུ་ཞུས་ཙམ་ཁོ་རང་ཚོས་གསུང་ཡ་ལ་གཞས་དེ་གོ་གོ་ར་མ་མྱོང་ཟེར་མཁན་དེ་རྐྱང་རྐྱང་རེད་ཤག་སྤོ་ལགས་རྨོ་ལགས་ཀྱི་ཆུང་ཆུང་སྐབས་ཀྱི་གཞས་དེ་འདྲ། ད་ཁོང་ཚོ་སྔོན་མ་སྔོན་མ་ཡི་གཞས་རྙིང་པ་དེ་ཚོ་ཡོད་རེད་བ། ཁོང་ཚོ་ཆུང་ཆུང་སྐབས་ལ་རྩེད་མོ་རྩེ་དུས་ཀྱི་གཞས། འོ་དེ་འདྲས་ཀྱི་གཞས་འདྲ་མི་འདྲ་གཞས་བཏང་གི་འདུག་ཨ་འདི་ད་ལྟའི་ཆ་ལ་གོ་གོ་ར་མ་མྱོང་གི། ད་འདི་ཚང་མ་པར་བརྒྱབ་བྱས་ནས་རི་ཀོཌ་གནང་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ཟློས་གར་ཟུར་པ་ཁོ་རང་ཚོ་གི་སྒྲ་སྙན་དང་པི་ཝང་དང་དེ་འདྲ་བཏང་བྱས་ནས་མིའུ་ཟིག་བཟོས་ནས་ད་ཨལ་བམ་འདྲ་བོ་ཅིག་བཟོས་པ་ཡིན་ནའི་རེད། གང་ལྟར་ཧྥི་རི་ལ་དེ་ཨིན་ཊར་ནེཊ་ལ་བཞག་པ་ཡིན་ན། ད་དགུང་ལོ་བགྲེས་པ་མང་པོ་ད་ང་ཚོ་ཤི་ཚར་ནས་ཡང་ཕ་གི་ལ་བསྡད་བསྡད་ཀྱི་རེད་བ་ལ། མ་འོངས་པའི་ཆེད་དུ། འོ་དེ་འདྲ་བྱས་ནས་པྲོ་གྲམ་དེ་འདྲའི་འདྲ་པོ་དེ་འདྲའི་ཡང་སེ་བྱེད་དགོས་རེད། ལགས་ལགས། ད་དེང་སང་དཀའ་ངལ་ཆེ་ཤོས་དེ་ང་རང་ཚོའི་གི་སོ་སོའི་གི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་མང་པོ་ཅིག་མི་རབས་རྒན་པ་མཉམ་དུ་བརླག་འགྲོ་ཡ་ཆགས་དུས་ག་ལ་ཡང་ལས་གཞི་དེའི་བརྒྱུད་ནས་དེ་གའི་ཚང་མ་གསོན་པོ་བསྡད་ཡས་ཀྱི་ཅིག་ལམ་ཁ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ལ། རེད་རེད་ལ། ལགས་སོ། དེ་ནས་ད་སྔོན་མ་ད་2019་2021་འདུག་ཨ་ལ། ད་འཛམ་གླིང་ཁྱོན་ཡོངས་ལ་ཡ་རྒྱ་ནག་ནས་ཁྱབ་པའི་གི་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་དེ་འཕྲད་ཡོད་རེད། ད་ཨ་རི་འདྲ་བོ་ལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། སྒོ་རྒྱ་བསྡམས་བྱས་ནས་མི་ཚང་མ་ཕྱི་ལོགས་ལ་ཐོན་མ་ཐུབ། ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་དུ་བ་ལ་ཡང་ཅིག་ཅ་ལག་ཉོ་མ་ཐུབ། ཅིག་ཁ་ཤས་ལ་ཟ་ཡ་བཏུང་ཡ་ཉོ་མ་ཐུབ་པའི་དཀའ་ངལ་དང་འདྲ་འཕྲད་པའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་རེད་བ། ད་ང་ཚོ་ཚང་མ་མང་ཆེ་རྒྱུན་རིང་པོ་འགྲོ་དུས་དྲན་པ་བརྗེད་ཀྱི་འདུག་ཡིན་ནའི་སྐབས་དེ་དུས་སྒང་ལ་ཧང་སང་ཡ་སྡུག་ཅག་འཕྲད་དུས་ཡང་སྐབས་དེ་དུས་རྣམ་པ་ཚོའི་ཚོགས་པ་གི་དམིགས་བསལ་གྱི་ད་རོལ་འདྲ་བོ་ཅིག་ཆ་ཤས་ཅིག་ལེན་ནས་ཅིག་ཞབས་ཞུ་ཞེ་པོ་ཞིག་སྒྲུབ་གནང་འདུག་འདི་དང་འབྲེལ་ནས་ཡང་ད་ནིའུ་ཡོག་གྲོང་ཁྱེར་གྱི་རྣམ་པ་ཚོ་ལ་ངོས་འཛིན་གྱི་ད་ལྟ་ཕྱག་རྟགས་གནང་རྒྱུ་དེ་འདྲ་འདུག་འདི་སྐོར་ཅིག་གསུང་རོགས་གནང་། ལགས་སོ། ད་ཀོ་བིད་དེ་སླེབས་དུས་ཙམ་པ་ལ་ཀོ་རོ་ན་བྷའི་ར་སི་དེ་ཨ་རི་ལ་སླེབས་དུས་ཙམ་པ་ལ་གང་ལྟར་གཞུང་གིས་འདི་ཁྱབ་བསྒྲགས་བཏང་ཡ་སྔོན་ནས་ང་ཚོ་ཧ་གོ་སོང་། ག་འདྲ་ཧ་གོ་ཟེར་ན་ཀོ་བིད་ཡིན་པ་དེ་འདྲ་ཤེས་ཀྱི་མེད། ཡིན་ན་ལས་ན་ཚ་དེ་འདྲ་ཞིག་འདུག་དཔེ་སྡུག་ཅག་འདུག་གང་ལྟར་ཇེག་སན་ཧའིཊ་ལ་རྒྱ་གར་དང་དམིགས་བསལ་གྱི་རྒྱ་མི་ཊུ་རི་སི་ཊི་དེ་ཚོ་གི་བརྒྱུད་ནས་ན་གི་འདུག་ད་བོད་པ་ལན་སྐྱེལ་མཁན་དེ་འདྲ་བྱུང་གི་འདུག་ང་ཚོ་ལ་ལན་སྐྱེལ་དགོས་རྒྱུ་མཚན་དེ་ནར་སི་དེ་འདྲའི་ཨེལ་མ་སི་ཧོ་སི་པི་ཊལ་ཟེར་ན་གཞུང་གི་སྨན་ཁང་ཆེན་པོ་ཅིག་ཡོད། དེ་ནང་བོད་པའི་ནར་སི་ཏག་ཏག་རེད། ཁོ་རང་ཚོ་ཁོང་ཚོ་རྩ་ལ་ནད་པ་སླེབས་ཀྱི་ཡོད་ར། ཁོང་ཚོ་གིས་འདི་མཐོང་བྱས་ནས་ང་ཚོ་ལམ་སང་ལན་སྐྱེལ་གྱི་རེད། ད་བོད་པའི་ནར་སི་གི་ཚོགས་པ་ཅིག་ཡོད་རེད། ཁོང་ཚོ་ལམ་སང་ལན་སྐྱེལ་བྱས་ནས་ཐུབ་བསྟན་ཨེ་འདྲ་འདྲ་འདུག་ད། ང་ཚོ་ལན་སྐྱེལ་དགོས་རྒྱུ་མཚན་ནི་ང་ཚོ་དེ་དགུང་ལོ་བགྲེས་པ་མང་པོ་ཡོད་རེད་བ། ཉེན་ཁ་ཚ་པོ་ཡིན་དུས་ཙམ་པ་ལ། ང་ཚོ་དེ་དགུང་ལོ་བགྲེས་པ་ལ་ན་ཚ་བྱུང་བ་ཡིན་ན་ལམ་སང་ཁོ་རང་འདས་གྲོངས་སུ་འགྱུར་ཡ་གི་དེ་འདྲའི་གནས་ཚུལ་ཡོང་སྲིད་ཀྱི་རེད། ཁོ་ཚོས་ང་ཚོ་ལབ་ཙམ་པ་ལ་ང་ཚོ་གཞས་བྱས་ནས་ཨ་ནི་དང་པོ་རེད་འདུག་མི་འདུག་བལྟས། ནར་སི་དེ་འདྲ་མང་པོ་ལ་སྐད་ཆ་དྲིས། ཨ་ནི་ལམ་སང་སྒོ་བརྒྱབ་པ་རེད། གཞུང་གིས་གསལ་བསྒྲགས་བྱེད་ཡ་སྔོན་ནས། ཨ་ནི་སྒོ་བརྒྱབ། ཨ་ནི་སྒོ་བརྒྱབ་ཚར་ནས་ད་ག་རེ་བྱེད་ཡ་རེད། ད་དེ་སྨན་དང་དེ་གས་དེ་ང་ཚོ་ལ་དགོས་འདུག་ད། དེ་དུས་སྨན་ཁོ་བཟོ་རྒྱུ་ཡིན་ན་བཟོ་བཞིན་པ་ཡིན་ན་ད་དཔེ་དཀའ་ལས་ཡོད་དུས་ཙམ་པ་ལ་བེག་སིན་དེ། བེག་སིན་དེ་མེད་དུས་ཙམ་པ་ལ་དེ་དཀྱིལ་དེ་ལ་བེག་སིན་བཟོས་མ་ཚར་བའི་སྐབས་ལ་དཀྱིལ་དེ་ལ་མི་ཚོ་ལ་ཅིག་ཚལ་དང་དེ་འདྲ་ཉོ་ཡ་དང་དེ་ཚང་མ་སྨན་ཁང་ལ་ཁྲིད་ཡ་ལ་དཀའ་ལས་དཔེ་ཡོད་རེད། དེ་དུས་ང་ཚོ་Tibetan Nurse Association ཁོང་ཚོ་ལ་རེ་བ་བརྒྱབ། ང་ཚོ་རྒན་འཁོགས་ཚོ་ཐུག་ན་བ་ཡིན་ན་ཁྱེད་རང་ཚོ་དེ་སྐུ་མཁྱེན་ཕར་ཁྲིད་རོགས་བྱེད། ཚུར་ཁྲིད་རོགས་བྱེད། དེ་གའི་ཚང་མ་ཏག་ཏག་ཅིག་བཟོས། དེ་དང་མཉམ་དུ་གཞུང་ལ་ཞུས་བྱས་ནས། གྲོང་ཁྱེར་གྱི་དེ་ལ་ཞུས་བྱས་ནས་སི་ཊི་མེ་ཡར་གྱི་ལས་ཁུངས་ལ་ཞུས་བྱས་ནས་བོག་སི་ནང་ལོགས་ལ་ཚལ་དང་ཅིག་འདྲ་མི་འདྲ་སྐྱེལ་ཡ་དང་མཉམ་དུ་ལ་ཡང་ཨ་ནི་ང་ཚོ་རྒན་འཁོགས་ཚོ་ལ་ཡང་ཁོང་ཚོ་གི་ཁ་ལག་དེ་འདྲ་ཨིན་ཇིའི་ཁ་ལག་དེ་འདྲ་དགའ་གི་མ་རེད། ཨ་ནི་རྩམ་པ། རྩམ་པ་དང་མར་དང་དེ་འདྲས། དེ་འདྲས་བདུན་ཕྲག་བདུན་ཕྲག་ལ་སྐྱེལ་ཡ་གི་པྲོ་གྲམ་ཅིག་བཟོས། འདི་ཚང་མ་པྲོ་གྲམ་འདི་བཟོས་ཚར་ནས། ད་དུང་ཡིན་པ་ཡིན་ནའི་སྨན་ཁང་ལ་དགུང་ལོ་བགྲེས་པ་དེ་འདྲས་ཡང་ནད་པ་ཆགས་འདས་གྲོངས་སུ་གྱུར་མཁན་གཅིག་བྱུང་བ་རེད་ང་ཚོ་ནས། གང་ལྟར་དེ་འདྲས་གཅིག་བྱུང་བ་དང་ཉམས་མྱོང་ཅིག་ག་རེ་བསགས་ཟེར་ན་ཨ་ནི། མི་ཐུག་ག་ཡོང་ཡ་མི་འདུག་བ། ཨ་ནི་བླ་མ་ཡོང་ཡ་མི་འདུག་ག་དགོས་ཀྱི་མི་འདུག་བ། ཨ་ནི་གྲོངས་ཚར་ན་འདུག་སེ་རེད་འདུག་བ། ཁོང་ཚོ་ཁྱོག་ཤོག་ནག་པོ་ཞིག་ནང་ཨ་ནི་འཁྱེར་འགྲོ་གི་འདུག་བ། ཨ་ནི་དཔེ་སེམས་པ་སྐྱོ་པོ་ཞེ་པོ་ཞིག་འདུག་དེ་ལ་བསམ་པ་ལ་ད་ཅི་ཞུས་པ་ནང་བཞིན་དགེ་བཤེས་བཀྲ་ཤིས་དང་ང་ད་གནས་ཆུང་དགོན་པ་ནས་ཡིན་པའི་ཕ་གི་ལ་བཞུགས་མཁན་རྒན་བཟོ་པ་ལགས། ཁོ་རང་གཉིས་ལ་ཆུ་ཚོད་24སི་ཊེན་བྷའི་སྒང་བསྡད་རོགས་བྱེད། སི་ཊེན་བྷའི་ཟེར་དུས་ག་རེ་ཟེར་བ་རེད་ཟེར་ན་ཕོན་སླེབས་སྲིད་ཀྱི་རེད་ད། ཨ་ནི་ཨེལ་མ་སི་སྨན་ཁང་དང་ད་ནིའུ་ཡོག་ལ་སྨན་ཁང་ཆེ་མང་པོ་ཅིག་ལ་བོད་པ་ཡོད་ཀྱི་ཚང་མ་ལ་མངགས་བྱས་ནས་བོད་པ་སླེབས་སོང་ན་ཨ་ནི་གལ་སྲིད་ད། ད་འདས་གྲོངས་སུ་གྱུར་རེད་འདུག་ན། སྐུ་མཁྱེན་དགེ་བཤེས་ལགས་དེ་ཚོ་ལ་ཕེ་སི་ཊའིམ་བྱེད་རོགས་བྱེད། ཁོང་ཚོ་སྒུག་བསྡད་ཡོད་རེད། ཕེ་སི་ཊའིམ་བྱེད་པ་དང་དགེ་བཤེས་ལགས་ཀྱིས་ཅིག་བསླབ་བྱ་རྒྱག་ཡ་དང་། རེད། ད་མཐའ་མའི་ཞལ་འདོན་གྱི་མཐའ་མའི་གི་ག་རེ་ཡིན་ནའི་དེ་བྱེད་ཡ་དང་སྤུན་ཀྱག་དེ་ཚོ་ཐུག་ཡ་རག་ན་མ་རག་ནའི་ཨེཊ་ལིསཊ་བླ་མ་མཐའ་མ་དེ་ལ་དེ་འདྲ་བྱེད་རོགས། ཨ་ནི་སྐུ་མདུན་སྐུ་པར་ང་ཚོ་བཏང་། ཨ་ནི་དེ་ནས་དགེ་བཤེས་ལགས་དེ་བྱེད་རོགས་བྱེད། དེ་འདྲ་བྱས་ནས་སར་བི་སེས་དེ་བེད་སྤྱོད་བཏང་མཁན་ཁ་ཤས་ཅིག་བྱུང་རེད། ད་སེམས་པ་སྐྱོ་བ་ཅིག་ལ་འོ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ནས་ཝེག་སིན་སླེབས། ཝེག་སིན་སླེབས་དུས་ཙམ་པ་ཨ་ནི་བད། འཚང་ཁ་རེད་ར། ཕྱིན་ནས་མེ་འཚང་ཁ་དེ་དུས་ཡོད་མ་རེད། ཨ་ལས་ཝེག་སིན་དེ་རག་གི་ཡོད་མ་རེད་བ། ལས་ཡོད་པ་ཧ་གོ་རེད། ད་ཡོད་པ་ཧ་གོ་བ་དང་ང་ཚོ་གི་མེ་ཡར་ལས་ཁུངས་ལ་ཁ་པར་བཏང་འགྲོ་ཡ་དེ་རྙོག་དྲ་ལུང་པ་ཧང་བཤད་ནས་ང་ཚོ་ལ་རྒན་འཁོགས་དེ་གས་དེ་ཡོད། ད་ཉེན་ཁ་ཚ་པོ་ཞེ་པོ་འདུག་གཅིག་ནི་གྲོངས་ཚར་སོང་། ད་དེ་གྲོངས་ས་རེད། ང་ཚོ་འགན་འཁྱེར་ཐུབ་ས་མ་རེད། ཁྱེད་རང་ཚོ་ འདི་བྱེད་དགོས་རེད། ད་ཡིན་གཅིག་མིན་གཅིག་ཞེ་པོ་ཅིག་ལབ། བོད་པ་དཔེ་ཉུང་ཉུང་རེད། པོ་པུ་ལེ་ཤན་ད་གང་བྱུང་མང་བྱུང་རྙོག་དྲ་བཤད་བྱས་ནས་ཝེག་སིན་དང་ཤོས་དེ་ང་ཚོ་ལ་རག་རེད། ད་དེ་ཌོག་ཊར་དང་ནར་སི་དང་ཚོ་ག་གི་འདུག་བ། དེ་དུས་འཚང་ཁ་བརྒྱབ་ནས་ད་Himalayan Elders Project་གི་འགན་འཁུར་ཡིན་པ་ཡིན་ན་ང་ཚོས་ཤོག་གུ་ཞིག་སྤྲད། དེ་ཡིན་པ་ཡིན་ན་ཝེག་སིན་དེ་རག་གི་ཡོད་རེད་ད། མཉམ་དུ་ལས་ཀ་བྱེད་མཁན་དང་ཚང་མ་ མཉམ་དུ་ལས་ཀ་བྱེད་མཁན་ཚོ་ལ་ང་ཚོ་ལ་རག་རེད་ད། ཁོ་རང་ཚོ་བྱས་ནས་ང་ཚོ་ལ་རག་ཨ་ནི་གང་ལྟར་ཉི་མ་དང་པོ་དེ་ལ་ལའིན་ནང་ལ་ང་ཚོ་ཌོག་ཊར་དང་ནར་སི་ཉིན་མོ་ང་ཚོ་བང་བསྒྲིགས་ཡོད་རེད་ད། དངོས་གནས་བྱས་ན་མི་མང་ཚོ་ལ་རྗེས་ལ་སླེབས་དགོས་ག་ལེ་ག་ལེ། ནས་དུས་ཙམ་པ་ལ་ང་ཚོ་ལ་ཆ་ཚང་ཉི་མ་དང་པོ་དེ་ཁོ་རང་རག་རེད། འོ་འདི་བྱེད་ཐུབ་པ་རེད། ཨ་ནི་དེ་རྗེས་ལ་མུ་མཐུད་ནས་ཡང་ཞལ་ལག་རྩམ་པ་སྐྱེལ་ཡ་ད་དེ་ག་དེ་མུ་མཐུད། ཨ་ནི་ཚོགས་ཐུབ་ཀྱི་མེད་པ་སོང་ཙང་ཨ་འདི་ཛུམ་ནང་ལོགས་ལ་མི་ཚང་མ་བསྐོང་། དགུང་ལོ་བགྲེས་པ་ཚོ་སྤུ་གུ་ཚོ་ལབ་བྱས་ནས་བསྐོང་། ཨ་འདི་ནས་གཞས་བཏང་མཁན་ར་ཇུ་བླ་མ་ལ་སོགས་པ་དང་ཐང་དང་བོད་པའི་གཞས་བཏང་མཁན་མང་པོ་ཞིག་དཀྱིལ་ལ་ཡོང་གཞས་དེ་འདྲ་བཏང་། ཨ་ནི་ཁོང་ཚོས་སྐད་ཆ་བཤད། འོ་དེ་འདྲས་ཀྱི་པྲོ་གྲམ་བྱས། ཡང་སྤྲེའུ་པགས་པ་གི་ལྟད་མོ་འདྲ་བོ་དེ་འདྲ་དང་། ཨ་ནི་སྐུ་མདུན་བཀའ་སློབ། ཡང་ཟློས་གར་གྱི་ལྷ་མོ་འཁྲབ་སྐྱོ་འདྲ་མི་འདྲ་ཁོང་ཚོ་བི་ཌི་ཡོ་བཟོས། ཨ་ནི་ཁོང་ཚོ་གཅིག་པོ་གཅིག་ལ་པཱ་སི་ཝར་ཌི་བཏང་། ཨ་ནི་ཨོན་བྱས་ན་ཊི་ཝི་ལ་རྫོགས་ཡ་མེད་རྒྱུ་ཊི་ཝི་ནང་བཞིན་ཅེ་ནལ་ནང་བཞིན་བཏང་ཡོད་རྒྱུ་ཅིག་བཟོས་པ་ཡིན། ཁོང་ཚོ་ཊི་ཝི་ལ་ང་ཚོའི་ཅེ་ནལ་YouTube Live ཅེ་ནལ་དེ་བླུག་གི་རེད། ཉི་མ་ཨ་ཙག་བོད་པའི་གི་ལྷ་མོ་དང་སྐུ་མདུན་བཀའ་སློབ་དང་བླ་མ་བླ་ཆེན་ཁང་གི་བཀའ་སློབ་དང་། ཡང་དཀྱིལ་དཀྱིལ་ལ་སྤྲེའུ་པགས་པ་འདྲ་བོ་དེ་འདྲ་དང་། ཨ་ནི་བོ་ལི་ཝུཌ་གི་ཧིན་དི་ལྟད་མོ་གི་གཞས་རྙིང་པ་འདྲ་བོ་དེ་འདྲ་དང་། ཨ་འདྲ་སྟོན་ཡ་ཅིག་བཟོས་ཡིན། ད་མགོ་འཁོར་ཡ་ག་རེ་ཡིན་ནའི། འོ་དེ་འདྲ་དེ་ཚང་མ་ སྐབས་དེ་དུས་སེམས་ཁམས་ཀྱི་དཀའ་ངལ་དེ་ཤུགས་ཆེ་ཤོས་འདྲ་བོ་ཅིག་རེད་དོ། དཔེ་མ་སྲིད་ཤུགས་ཆེན་པོ་རེད་བསམ་པ་ལ། རྒན་གོག་གཅིག་པོ་མ་རེད། ཡང་དེ་གཞོན་པ་ཡང་མང་པོ་བྱུང་ཡོད་ར་དུས་ཙམ་པ། ད་ང་ཚོ་དེའི་ཐོག་ལ་གང་ཐུབ་ཐུབ་ཅིག་བྱས་པ་ཡིན་དུས་ཙམ་པ། ལགས་སོ། ད་རྣམ་པ་ཚོས་ཀྱི་ད་ལྟ་ལས་འཆར་འདི་རེད། འདི་ནང་ལོགས་ལ་ཞབས་ཞུ་སྒྲུབ་པའི་དེ་དངོས་གནས་ཁོ་ར་ད་ཅིག་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ཅིག་ལ་ཡ་ད་གདོང་ལེན་གནང་ཡ་དང་དེ་ལ་ཡ་ཐབས་ལམ་སྟོན་ཡ་ཅིག་ཆགས་བསྡད་དུས་སྒང་ལ། ད་འདི་དཀའ་ངལ་འདི་ནིའུ་ཡོག་གྲོང་ཁྱེར་ནང་ལོགས་རྣམ་པ་ཚོས་འདས་པའི་ལོ་12་ནས་གནང་བསྡད་ཡོད་ར། ཡིན་ནའི་དཀའ་ངལ་འདི་ས་ཆ་གཞན་པ་ཚང་མ་ལ་གཅིག་པ་རེད་དོ། ལགས་རེད། ང་ཚོ་ཡིན་ནའི་ང་རང་ཚོ་ངོ་ཤེས་པ་རེད། གྲོགས་པོ་གྲོགས་མོ་རེད། སྤུན་ཀྱག་རེད། འདི་འདྲའི་རྒྱུན་ཧ་གོ། རྒན་གོག་དེ་ཚོ་ཕ་གིར་ལ་བསྡད་དུས་སྒང་ལ་དཔེ་ད་རྐྱང་པོ་འདྲ་བོ་ཅིག་ག་ལབ་དགོས་རེད། ནམ་རྒྱུན་ཡིན་ན་དུ་བ་ལ་གཞིས་ཆགས་ལ་དེ་ཚང་མ་འགྲམ་འགྲམ་ལ་བྱས། ཁོ་དུས་ཚོད་མ་འཁྱོལ་སེམས་ཁྲལ་མེད་ཅིག་ཕ་ནི་ཕ་འདྲའི་དཀའ་ངལ་འཕྲད་ལ། ད་ལྟ་རྣམ་པ་ཚོ་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་འདི་གམ་ཚ་སོག་པོ་འགྲོ་བསྡད་ཡོད་རེད། ད་ཡང་ས་ཁུལ་གཞན་པ་ནང་ལོགས་ལ་ཡང་ལས་གཞི་དེ་ཕར་རྒྱ་སྐྱེད་བཏང་ཡ་འཆར་གཞི་དེ་འདྲ་ཡོད་ན་ལགས། རེད། ང་ཚོ་ཚོགས་པ་སྤྱི་བཏང་གི་ཚོགས་མི་དང་ག་རེ་ཡིན་ནའི་ཏོག་ཙམ་ཆུང་ང་ཡིན་དུས་སྐབས་ནས་ང་རང་ཚོ་རང་གི་ཕ་གིར་བཙུགས་ཡས་དང་དེ་འདྲ་ད་ཁག་པོ་ཅིག་རེད། ནས་ངས་ག་དུས་ནས་ག་རེ་ལབ་ཀྱི་ཡོད་ཟེར་ན། ང་ཚོའི་དེ་སྐུ་མཁྱེན་ཀོ་པི་བྱེད་དང་། ང་ཚོ་དེ་གལ་མི་འདུག་ཨ། སྟེ་འགྲོ་སོང་ཞེ་པོ་དེ་འདྲ། ཏོག་ཙམ་དཀའ་ལས་མི་གཅིག་གཉིས་ཀྱིས་དཀའ་ལས་ཤུགས་ཆེན་པོ་ཞིག་བརྒྱབ་པ་ཡིན་ན། དེ་ནས་རོགས་པ་བྱེད་མཁན་རང་བཞིན་གྱིས་ཡོང་གི་འདུག་ཨ་ནི་འགྲོ་སོང་ག་གེ་ཡོད་མ་རེད། ད་ད་ལྟ་ཡིན་པ་ཡིན་ན་ཨ་རི་དང་ཡུ་རོབ་དེ་བ་ལ་ཆོས་ཚོགས་ཁེངས་བསྡད་ཡོད་རེད་ད། ཆོས་ཚོགས་ཆེན་པོ་ཆུང་ཆུང་འདྲ་མི་འདྲ་ཁེངས་བསྡད་ཡོད་རེད། ཨ་ནི་ཆོས་ཚོགས་ཆེན་པོ་ཆུང་ཆུང་དེ་ཚོ་མང་ཆེ་གཟའ་ཟླ་བ་མིག་དམར་ད་ཝིག་ཌེ་ལབ་ཀྱི་རེད་བ། གཟའ་སྤེན་པ་ཉི་མ་མ་ཡིན་པ་ད། འོ་དེ་གས་དེ་ལ་མང་ཆེ་སྟོང་པ་རེད། ཉི་མའི་གུང་ལ་གང་ཡོད་མ་རེད། མི་ཚང་མ་ལས་ཀ་འགྲོ་གི་རེད་བ། རེད་རེད། ཁང་པ་སྟོང་པ་རེད། ཁང་པ་སྟོང་པ་ལ་ཁོ་ཚོ་མང་ཆེ་ཁང་གླ་ལེན་མ་རེད། ག་པའི་ང་ནི་ཡིན་ད་ཡིན་ཟེར་ཁོ་ཚོ་ཕེབས་ཤོག་ལབ་ཀྱི་རེད་བ། ཨ་ནི་འགྲོ་སོང་ག་རེ་ཡོད་རེད། ཨ་ནི་ཇ་དང་དེ་འདྲའི་འདྲ་བོ་ཅིག་ཏིས་ཏིས་རེད། ད་གང་ལྟར་འོ་དེ་འདྲ་ཞིག་ནས་ཚུགས་ཐུབ་པ་ཡིན་ན། ཨ་རི་ས་ཁུལ་དུ་ཚང་མ་ལ་མང་ཆེ་ལ་བོད་པ་ཡོད་ས་མང་ཆེ་ལ་ཆོས་ཚོགས་ཡོད་རེད། ཨ་ནི་འདི་ནས་ཡུ་རོབ་དང་དེ་བ་ལ་ཡོད་རེད། ཨ་ནི་ག་གེ་འགྲོ་སོང་ག་གེ་ཡོད་མ་རེད། ཨ་ནི་གལ་ཆེ་ཤོས་ཅིག་ལ་ཡ། དགུང་ལོ་བགྲེས་པ་ཚོ་གང་ལྟར་ས་ཆ་གཅིག་ལ་འཛོམས་དགོས་ཀྱི་འདུག་ཁོང་ཚོ་ནང་ལ་དེ་འདྲ་འཛོམས་ནས་གཅིག་པུ་འགྲིག་མི་འདུག་ད་ངེད་ཀྱི་ནང་ལ་པཱ་ལགས་ཨ་མ་ལགས་ཡོད། ཨ་ནི་པཱ་ལགས་ཨ་མ་ལགས་གཞན་པ་ཞིག་ངའི་ནང་ལ་སྐད་བཏང་ནས་དེ་འདྲ་ཞུས་ནས་འདུག་བསྡད་རྒྱུ་དེ་འགྲིག་མི་འདུག་ཁོ་རང་ཚོ་ཁོ་རང་ཚོ་གཅིག་པུ་ཅིག་བཞག་དགོས་འདུག་ཁོ་རང་ཚོ་ཁོ་རང་ཚོ་གཅིག་པུ་ཅིག་བཞག་པ་ཡིན་ན་ཁོ་ཚོ་ཕར་ཚུར་ཆོབ་ལངས་རེད་ཟེར། བརྙས་བཀོ་རེད་ཟེར། སྒྲུང་རྙིང་པ་བཤད། ཁ་ཤས་ངུས། ཁ་ཤས་གད་མོ་བགད། ད་ཁོ་དཔེ་ཅིག་ཁོར་ཡུག་འདྲ་པོ་ཅིག་ཡོད་ར། འདི་དགོས་ཀྱི་འདུག་མ་གཏོགས་ཨེ་འདྲ་བྱས་ནས་རྫིག་པོ་བྱས་ནས་ཕར་ཚུར་འཛོམས་ནས་ཟ་ཁང་འདྲ་པོ་འདི་ལ་འཛོམས་ནས་དེ་འདྲ་གི་ཧང་སང་ཡ་གང་ཡང་མི་འདུག་ཁང་པ་འདྲ་པོ་ཅིག་ལ་ཁོ་ཚོ་མཉམ་དུ་བཞག་རོགས་གྱིས། ཨ་ནི་ག་དུས་ནས་ཨིན་ཊར་བིའུ་དང་དེ་འདྲ་བྱེད་དུས་ཙམ་པ་ཡིན་ནའི་རེད། མི་ལ་ཡིན་ནའི་ངས་སྐུ་མཁྱེན་ཐབས་ཤེས་བཏང་དང་། མི་གཅིག་གཉིས་ཀྱིས་འགྲོ་སོང་ག་གེ་འགྲོ་གི་མ་རེད། དངོས་གནས་རྫུན་མ་བཅས་མེད་གང་ཡིན་ཟེར་ན་ང་ཚོ་བྱས་ཚར་རོ། ད་ཉམས་མྱོང་ཡོད་རོ། ཨ་ནི་ང་ཚོ་སྐད་ཆ་དྲིས་ན་འགྲིག་གི་རེད། ག་འདྲ་བྱས་པས། འོ་འདི་རེད། ད་ནི་ཅི་ཨ་ད་རྒྱ་གར་ལ་ད་སེམས་ཁམས་ད་གང་ལྟར་འབྲེལ་བའི་གི་ནད་གཞི་ རེད་རེད། ད་དེང་སང་རྒྱ་གར་གྱི་གཞོན་སྐྱེས་མང་པོ་ཅིག་ཕར་ཕྱི་རྒྱལ་ལ་ཡ་ད་སོ་སོ་གི་འཚོ་བ་དང་འདི་ཐོག་ནས་ཕར་ཕེབས་དུས་ག་ལ་དུ་བ་ལས་ད་རྒན་གོག་གཅིག་པོ་ལྷག་སྐྱོ་གི་དཀའ་ངལ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དཔེ་འདུག་བཀྲ་ཤིས་ལགས། ད་ཡིན་ན་རྒན་གསོ་ཁང་ཡོད་རེད་རྒྱ་གར་ལ། ཡིན་པ་ཡིན་ནའི་དེ་ལ་རྒན་གསོ་ཁང་ཡོད་རེད། རྒན་གསོ་ཁང་ཡག་པོ་དཔེ་ཡོད་རེད། ཕྱི་རྒྱལ་ལ་ཡིན་པ་ན་ནར་སིང་ཧོམ་ཡོད་རེད་ད། ཡོད་ད། ཡིན་ན་ལས་ཕྱི་རྒྱལ་ལ་ཡིན་པ་ཡིན་ན་ཨེ་ཤི་ཡན་ཕེ་མི་ལི་མང་པོ་ཅིག་གིས་ཨེ་ཤི་ཡ་གི་ད་ང་ཚོ་བོད་པ་དང་རྒྱ་མི་དང་སོ་སོ་གི་པཱ་ལགས་ཨ་མ་ལགས་དེ་དེ་འདྲའི་རྒན་གསོ་ཁང་ལ་བཙུགས་ཡ་དེ་ཁོ་ཚོ་གི་ངོ་ཚ་འདྲ་བོ་ཅིག་ངོ་ཚ་བྱེད་ཀྱི་འདུག་བ་ལ། ཨ་ནི་སོ་སོས་ལྟ་མ་ཐུབ་པ་ནང་བཞིན། ཁོ་ཚོ་འཇོན་པོ་མེད་པ་ནང་བཞིན། ཁོ་ཚོ་ལ་དཔལ་འབྱོར་མེད་པ་དེ་འདི་སྟོན་གྱི་མ་འཕྲོ་ནང་ལ་བཞག་བཞག་ཡ་དེ་གཅིག་བྱེད་ཀྱི་འདུག་བ། ད་དེ་ལ་ཡིན་པ་ཡིན་ན་རྒན་གསོ་ཁང་ཡོད་རེད་ད། གཅིག་པུ་གཅིག་རྐྱང་རེད་ད། གང་ལྟར་དེ་འདྲ་ཡིན་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན་དགུང་ལོ་བགྲེས་པ་ནང་ལ་གཅིག་པུ་བཞུགས་མཁན་ཚོ་ཡོད་མ་རེད། དེ་ཚོ་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ཉི་མའི་གུང་ལ་འཛོམས་ས་འདི་འདྲའི་སྒེར་བུ་གསོ་ཁང་ལབ་ཀྱི་འདུག་སྤུ་གུ་ཆུང་ཆུང་བུ་གསོ་ཁང་ནང་བཞིན་རྒན་གོག་ཚོ་གི་དགུང་ལོ་བགྲེས་པ་གི་འཛོམས་ས་ཁང་པ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ལ་གསོལ་ཇ་དང་དེ་འདྲའི་མི་མང་གི་ཞལ་འདེབས་སྐྱེལ་ག་སླེབས་ཡོད་དེ་དངུལ་དང་དེ་ཚོ་ལ་སེམས་ཁྲལ་བྱེད་དགོས་མ་རེད་རོ། ཡང་ ཁོ་ཚོ་འཛོམས་ས་ཞིག་ཧོལ་འདྲ་པོ་ཅིག་ཡོད་པ་ཡིན་ན། འདི་རྐང་བཙུགས་ནས་རེད་ལབ་ནས་ཡང་དེ་འདྲ་ད་ག་འདི་ན་འཛོམས་ན་འགྲིག་གི་འདུག་ཨ། ང་ཚོ་ཚོགས་ཁང་ཡོད་རེད་དེ་དེ་ཁོ་རང་ཚོ་འཛོམས་ན་འགྲིག་ཨེ་འདྲ་མ་ཡིན་པ་ཞིག་ཅིག་ཨོར་ག་ནའི་སི་བྱས་ནས་དགུང་ལོ་བགྲེས་པ་ཚང་མ་སྐད་བཏང་། འགོ་བཙུགས་ཡས་དེ་ནང་ཆོས་ངོ་སྤྲོད་དང་དེ་འདྲས་དང་དེ་འདྲས་ནས་འགོ་བཙུགས་པ་ཡིན་ན་ག་ལེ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 ་ཚོགས་པ་འདྲ་བོ་ཅིག་ཆགས་ཀྱི་འདུག་འདི་ནས་ཁོ་རང་ཚོ་ཤོ་བརྒྱབ་ནས་བརྒྱབ། སྒོར་གཞས་འཁྲབ་ནས་འཁྲབ། ག་རེ་ཡིན་ནའི་དེ་འདྲས་བྱས་ཡོད་དོ། བྱས་ཙང་འཛམ་བུ་གླིང་གང་ས་ལ་ད་བོད་པ་དགུང་ལོ་བགྲེས་པ་ལ་ཞབས་ཕྱི་ཞུ་ཡས་དེ་ད་ཧི་མ་ལ་ཡའི་རྒྱལ་རབས་ལས་འཆར་ནང་བཞིན་དེ་འདྲས་འཛོམས་ས་དེ་འདྲས་བཟོ་ཐུབ་ཡས་དེ་བཟོ་ཐུབ་པ་ཡིན་ན་དངོས་གནས་དྲང་གནས་དཔེ་མ་སྲིད་པའི་དགེ་བ་བསགས་ས་རེད་ལ་ཞབས་ཕྱི་ཞེ་པོ་ཅིག་ཡོང་ས་རེད་ད་དེ། ཆུང་ཆུང་སྤུ་གུ་ཆུང་ཆུང་ལ་ང་ཚོ་དཔེ་ལྷ་འདྲ་པོ་གསེར་ནང་བཞིན་བྱེད་ཀྱི་འདུག་ད་ལྟ་སྒོ་ང་ནང་བཞིན་རིག་གི་རེད་ཅིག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 ་སོ་སོ་ཕ་མ་ཚོ་ལ་དེ་ལྟ་དགོས་རེད་བ། མང་ཆེ་གི་ད་ལྟ་གི་འདུག་ད་ཡིན་ན་ལས་དེ་འདྲ་བྱེད་ཐུབ་པ་ནི་སོ་སོ་སྤོ་བོ་ང་ལ་སྤོ་བོ་རྨོ་མོ་ཡོད་མ་རེད་བ། སོ་སོ་མེད་པ་ནི་མི་གཞན་པའི་སྤོ་བོ་རྨོ་མོ་ད་ཁོང་ཚོ་མི་ཚེ་གང་ཚ་ཀུ་ལི་རྒྱུ་ལང་ཀ་བཟོས་ད་སྒྲུང་རིང་པོ་ཞེ་པོ་ཅིག་ཡོད་རེད་ང་ཚོ། རེད་རེད་རེད། ད་ད་ལྟ་ད་ལ་རྒས་འགྲོ་སྐབས་ལ་ཨེཊ་ལིསཊ་ང་ཚོ་ཕར་ཏོག་ཙམ་བྱེད་ཐུབ་པ་ན་དུས་ཚོད་དེ་པེ་ཤག་ཡ་ཞེ་དྲག་དགོས་མི་འདུག་དུས་ཚོད་དེ་སྟོན་ཐུབ་པ་ན་ཁོ་ཚོ་ཧ་ཧུ་བཞིན་བསྡད་རྒྱུ་བྱུང་ན། དེ་སོ་སོ་ཡིན་པ་ནས་ཁོ་རང་ཚོ་ཕེབས་ཚར་ནས་ངས་ཅིག་བྱེད་ཡིན་བསམ་ཡ་རེད་རྒྱུན་རིང་པོ་བསྡད་ཀྱི་རེད་བསམ་ཡ་གི་དེ་འདྲ་ཚོར་བ་ཞིག་སླེབས་ཀྱི་རེད་བསམ། རྒན་རྒོན་ཚོ་སོ་སོ་ནང་མི་མཉམ་དུ་བསྡད་ཡོད་རྒྱུ་བྱས་ཡང་གཅིག་པུ་ཡེ་མ་ལྷག་ཡ་བྱས་ཉིན་མོའི་སྒང་དུ་མ། དེ་དོ། ལགས་སོ། ད་དེ་ནས་རྣམ་པ་ཚོས་ཀྱི་ལོ་ད་ད་ལྟ་2012ལོ་ལ་འགོ་བཙུགས་ནས་ད་ལྟ་ལོ་12ལྷག་ཙམ་འགྲོ་གི་འདུག་བ་ལ། དེའི་གི་ནང་ལོགས་ལ་རྣམ་པ་ཚོས་ད་ལས་གཞི་སྣ་ཁ་མ་འདྲ་བ་མང་པོ་ཅིག་སྤེལ་འདུག་བ། དེའི་ནང་ལོགས་ནས་ཁྱེད་རང་ལ་ད་ག་ལབ་དགོས་རེད། འདོད་བློ་ཁེངས་ཤོས་འདྲ་བོ་ཅིག་ཁྱེད་རང་གི་ད་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། དམིགས་བསལ་གྱི་ཡག་པོ་བྱུང་བསམ་ཡས་འདྲ་བོ་ཅིག་ག་རེ་ཡོད་ན། ཧི་མ་ལ་ཡའི་རྒྱལ་རབས་ལས་འཆར་ཕ་གི་རང་ད་ང་ཚོ་ཅིག་མང་པོ་ཅིག་བྱེད་བསྡད་ཡོད་རེད་ལ། ཅིག་བྱེད་བསྡད་ཡོད་འགྲོ་བསྡད་ཡོད་རེད་དེ་ང་ཚོ་གི་པྲོ་ཇེཀ་ཆུང་ཆུང་ཅིག་སྐུ་མདུན་དགུང་ལོ་80ཕེབས་དུས་ཙམ་པ་ལ་ང་ཚོ་པྲོ་ཇེཀ་ཆུང་ཆུང་ཅིག་བྱས་པ་ཡིན། དཔེ་ཆུང་ཆུང་རེད། ཡིན་ནའི་ང་ད་ལྟ་ཡིན་ནའི་དཔེ་སྙིང་རྗེ་མོ་མཐོང་ཡ་འདི་བྱེད་ཀྱི་འདུག་ང་དེ་དུས་ཙམ་པ་ལ་རྒྱ་གར་ད་དེ་བ་ལ་འཆམ་འཆམ་བྱེད་དུས་ཙམ་པ་ལ་ངས་ག་རེ་མཐོང་སོང་ལབ་ན་དགུང་ལོ་བགྲེས་པ་མང་པོ་གི་དེ་ལ་རྒྱ་གར་ལ་དམིགས་བསལ་གྱི་ར་བོང་དང་འདི་གཞིས་ཆགས་ཁག་ལ། གསང་སྤྱོད་དེ་ད་ལྟ་ཡིན་ནའི་དེ་ཨི་ཁུང་དེ་ས་གི་ས་ལ་དེ་ལེབ་ལེབ་དེ་རེད་དོ། ལེབ་ལེབ་དེ་ཡིན་དུས་ཙམ་པ་ཁོང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། གསང་སྤྱོད་ལ་ཕེབས་མ་ནུས། རེད་རེད། རིག་གི་རེད། ཨ་ནི་པུས་མོ་ན་གི་འདུག་ཟེར་ཡར་ལངས་ཐུབ་ཀྱི་མི་འདུག་གསང་སྤྱོད་ལ་ཡང་ཕེབས་དགོས་འདུག་ཆུ་མ་བཏུང་། ཆུ་མ་བཏུང་ན་གཅིན་པ་འགྲོ་གི་མ་རེད་ཟེར། ང་གསང་སྤྱོད་འགྲོ་གི་མ་རེད། ཆུ་མ་བཏུང་དེ་ཌི་ཧའི་ཌེ་ཤན་ཆགས། འཕྲོད་བསྟེན་ལ་ཉེན་ཁ་ཚ་པོ་ཆགས། འདི་ཚང་མ་སྐོར་ར་བསྐོར་དགོས་ཀྱི་རེད་དོ། དེ་ཡིན་རྒྱུ་ད་གནས་ཚུལ་ཆུང་ཆུང་ཡིན་གྱི་རེད་ནམ་རྒྱུན་མི་ལ་ར། ཡིན་ནའི་ངས་དེ་གལ་ཆེན་པོ་ཞེ་པོ་མཐོང་སོང་། ཁོང་ཚོ་ཆུ་འཐུང་དགོས་ར། ཆུ་འཐུང་ཧེལ་ཐི་དགོས་ཀྱི་ཡོད་རེད། ཨ་ནི་གསང་སྤྱོད་དེ་པྲོབ་ལེམ་ཡིན་པ་ཡིན་ན། ཨ་ནི་ངས་སྐད་ཆ་དྲིས་ཡིན། དེ་འདྲའི་མིས་ཏི་རི་དེ་འདྲའི་ཀོན་ཊེག་ཊར་དེ་འདྲ་སྐད་བཏང་འདི་ནམ་རྒྱུན་གྱི་གསང་སྤྱོད་ཡ་བསྡད་ས་ཡོད་རྒྱུ་གསང་སྤྱོད་འདི་བཟོ་ཡ་ལ་ག་རེ་བྱེད་ཀྱི་རེད། དེ་སྒོར་མོ་2000ཡིན་ན་ཞིག་འགྲོ་གི་རེད་ཟེར། གང་ཡིན་ཟེར་ན་ཨི་ཁུང་འདི་སྔོན་ནས་ཡོད་རེད་བ། རེད་རེད། འདི་འགྱུར་བ་བཏང་ཡ་གཅིག་པོ་རེད་ཟེར། འདི་སྒང་ལ་གསང་སྤྱོད་ཀྱི་འདི་རེད། རྡོག་རྡོག་འདི་གསར་པ་གསང་སྤྱོད་རྡོག་རྡོག་འདི་ག་རེ་རེད་འདུག་མ་གཞི་ཨི་ཁུང་འདི་ཡོད་པ་རེད། ཨ་ནི་ཆུ་ནི་ཡོང་གི་འདུག་ག་གེ་མི་འདུག་དེ་ལ་ད་འདི་འདི་བྱས་གཅིག་པོ་རེད་དོ། འདི་པས་ང་ཚོ་གསང་སྤྱོད་པྲོ་ཇེཀ་བྱེད་ཀྱི་ཡིན་ལ་ང་ཕར་ཕྱིན་ནས་ང་ཚོ་གསང་སྤྱོད་པྲོ་ཇེཀ་བྱེད་ཀྱི་ཡིན། ད་མི་ཚོ་གི་གསང་སྤྱོད་པྲོ་ཇེཀ་ལབ་ན་ག་རེ། ཨ་ནི་དེ་འགྲེལ་བཤད་མང་པོ་རྒྱག་རེད་ད། མི་ཁ་ཤས་ཀྱིས་ཆོབ་ཚ་བོ་འདྲ་བོ་མཐོང་ཡིན་གྱི་རེད། ཡིན་ནའི་ང་ཚོ་དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་ལ་ཁོ་རང་ཚོ་ནང་ལ་གསང་སྤྱོད་འགྱུར་བ་བཏང་ཐུབ་རེད། སྒོར་མོ་2000 2000 འདི་ས་ཆ་ག་བ་ནང་རེད། མང་ཆེ་ར་བོང་བྱས། ཨ་ནི་ར་བོང་ལ། གཞིས་ཆགས་ཁ་ཤས་ཅིག་ལ་བྱས་རེད་ད། ལགས་ལགས། ངས་ཧ་གོ་ཡ་ལ་ར་བོང་ལ་རེད། ངས་ཀྱིས་འདི་བྱས། ཨ་ནི་འདི་ཨིམ་པི་ལི་མེན་ཊི་འདི་ངའི་གྲོགས་པོ་ཐུབ་བསྟན་ཤེས་རབ་ཀྱིས་བྱས་པ་རེད། གཞན་ཚོ་ག་ནས་ང་ཚོ་གསང་སྤྱོད་མང་པོ་ཅིག་འགྱུར་བ་བཏང་ཐུབ་རེད། ད་ཁོ་ཆུང་ཆུང་ད་རེད་ད། རེད་རེད། དེ་ཆུང་ཆུང་ཡིན་ནའི་ཡང་དཔེ་གནད་འགག་རེད་དོ། རེད། དགུང་ལོ་བགྲེས་པ་དེ་སང་ཉིན་ཆུ་བཏུང་གི་རེད། ཇ་བཏུང་གི་རེད། གསང་སྤྱོད་འགྲོ་གནང་སྟངས་ཡོད་མ་རེད། ཡར་ཞུ་ཐུབ་ཀྱི་རེད། ཡར་ལངས་ཀྱི་རེད། པུས་མོ་དཀའ་ངལ་ཡོད་རེད། ཁ་ཤས་གསང་སྤྱོད་ལ་འགྲོ་ཡ་ནང་ནས་བྱས་ནས་གསང་སྤྱོད་ཕྱི་ལོགས་ལ་འདུག་དེ་འདུག་ག་ནས་གསང་སྤྱོད་ལ་ཡང་ཆར་པ་དང་ག་རེ་ག་རེ་བཏང་གི། དེ་ནས་ཁོང་ཚོ་ལ་དེ་འདྲའི་འདྲེད་བརྡར་ཤོར་ཡ་ཉེན་ཁ་ཡོད་རེད། ཁོང་ཚོ་ལ་སྒང་ལ་དེ་འདྲའི་རུཕ་འགྲོ་སོང་ཞེ་དྲག་མེད་པའི་ཐོག་ནས་རུཕ་དེ་འདྲ་བཟོས་ཐུབ་རེད། ལྕགས་ཤོག་གི་དེ་འདྲ་བཟོས། གསང་སྤྱོད་བར་དུ་ལམ་ཁ་འགྲོ་ཡ་དེ་འདྲ་རེད། གང་ལྟར་གསང་སྤྱོད་ལ་ཡར་རྒྱས་ག་འདྲས་བཏང་དགོས་འདུག་དེ་རོགས་པ་ཅིག་བྱེད། ཨ་ནི་ཡང་དཔེ་ཉམ་ཐག་ད་གང་ལྟར་སྐྱོ་པོ་དེ་འདྲ་ཡིན་པ་ཡིན་ན། ཚལ་ཉོ་ཡས་ཀྱི་ལོ་གཅིག་གང་ཟག་གི་ཚལ་ཉོ་ཡས་མང་པོ་མ་རེད། རྒྱ་གར་སྒོར་མོ་1500 ཟླ་བ་ལ་ཚལ་ཉོ་ཡས་གཅིག་པོ་བྱེད། འོ་དེ་འདྲས་ཅིག་ང་ཚོ་ཕུལ་རྒྱུ་བྱུང་། དགུང་ལོ་བགྲེས་པ་80ལ་རྒྱ་གར་ག་པ་ག་ས་ལ་ང་ཚོས་དེ་ཧ་གོ་ནས་ཁོང་ཚོ་ཚང་མ་ལ་བཏང་། འདི་ཚལ་ཉོ་མཁན་མི་གཅིག་བཞག་ཡང་། ཨ་ནི་གང་ལྟར་སྒོར་མོ་1500མང་པོ་ག་གེ་མ་རེད་བ། འདི་གིས་ཚལ་ཉོ་ཐུབ་ཀྱི་རེད་ད། ཚལ་ཉོས་དེ་འདྲ་གྲོང་གསེབ་དང་དེ་འདྲ་ལ་ཁོ་རང་ཚོ་ཚལ་ཉོས་འབྲས་དང་ད་ལི་དང་དེ་འདྲ་ཉོས་ནས་ད་དེ་འདྲ་འདྲ་པོ་དེ་ཚོ་དེ་བྱས་རག་པ་འདི་ད་ལྟ་ཡང་སེམས་ནང་བསྡད་ཤག་སྐྱིད་པོ་འདྲ་ཞིག་འདུག་ལགས་སོ། ལགས་སོ་ཐུབ་བསྟན་ལགས། ཨ་ནི་ཕལ་ཆེར་ངས་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ལགས་སོ། ད་ཁྱེད་རང་ད་ལན་རྒྱ་གར་ལ་ཕེབས་པ་དང་སྦྲགས་ནས་ཨ་ནི་ང་ཚོའི་གི་ལས་རིམ་ནང་ལོགས་ལ་མཉམ་ཞུགས་གནང་ཡས་ཀྱི་དུས་ཚོད་ང་ཚོ་ལ་ཡ་གོ་སྐབས་བཅར་འདྲི་ཞུ་ཡས་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ལགས་སོ།